གཤིན་རྗེ་གཤེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བའི་ཀླད་ཀྱི་དོན་བཤད་པ། བརྩམ་པར་བྱ་བ་གཞུང་དོན་བཤད་པ། བརྩམ་པ་མཐར་ཕྱིན་མཇུག་དོན་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ། བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། བོད་ཀྱི་དབུ་མ་པ་རྣམས་ཀྱི་ལུགས་བརྗོད་པ་དང་། དེ་དག་མི་འཐད་པར་བསྟན་པ་དང་། སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ། ལུགས་བརྗོད་པའི་སྐབས་སུ། རྟག་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ། མཐའ་བྲལ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ་གསུམ་ཡོད་པའི་ནང་ནས། དང་པོ། རྟག་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ་གོང་དུ་སོང་ནས། ད་གཉིས་པ། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ་ལ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་བཤད་པ། ཀུན་རྫོབ་སྣང་བའི་རྣམ་གཞག་བཤད་པ། དེ་དག་ལས་འཕྲོས་པའི་དོན་བཤད་པ་གསུམ་ཡོད་པའི་ནང་ནས། དང་པོ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་བཤད་པའི་སྐབས་སུ། དབུ་མའི་དགག་བྱ་ནི་གང་ཟག་དང་ཆོས་ལ་བདེན་པར་འཛིན་པ་ཁོ་ན་ཡིན་ལ། འདི་ཚིག་དེ། དབུ་མའི་དགག་བྱ་ནི་གང་ཟག་དང་ཆོས་ལ་བདེན་པར་འཛིན་པ་ཁོ་ན་ཡིན་ལ་ཟེར་བ་དང་གཅིག་འོ་ལ། དེ་ནས་ཤོག་ལྡེབ་5་པའི་ཕྲེང་དྲུག་པ་ལ་དབུ་མའི་དགག་བྱ་ནི་བདེན་པ་ཁོ་ན་ཡིན་ལ། གཉིས་པོ་དེ་གོང་འོག་སྡེབ་དགོས་ཀྱི་ཡོད། གོང་འོག་སྡེབ་འགྲོ་དུས་སྒང་ལ་ཁོ་ན་ཟེར་བའི་ཚིག་གཉིས་བྱུང་བ་རེད། དེ་ལ་བདེན་འཛིན་ཁོ་ན་ཟེར་ཁོ་ན་གཅིག་བྱས། མ་གི་ལྡེབ་5་པའི་ནང་ལ་ཡིག་ཕྲེང་དྲུག་པ་ལ་དབུ་མའི་དགག་བྱ་བདེན་པ་ཁོ་ན་ཟེར་ཁོ་ན་བྱས་པ་འདི་གཉིས་ཀ་ཁོ་ན་དེ། དང་པོའི་ཁོ་ན་དེ་གི་ཡུལ་བདེན་གྲུབ་ཚུར་བསྡུས་པ་རེད། གཉིས་པའི་ཁོ་ན་གཉིས་པ་དེ་གི་ཡུལ་ཅན་བདེན་འཛིན་བསྡུས་པ་རེད། དེ་ནི་ཁོ་ན་དེ་ཕན་ཚུན་བསྡུ་གི་ཡོད་རེད། བྱས་ཙང་གོང་འོག་སྡེབ་དགོས་ཀྱི་ཡོད་རེད། བྱས་ཙང་དབུ་མའི་དགག་བྱ་ཟེར་དེ། དབུ་མའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་དེ། གང་ཟག་དང་། གང་ཟག་ལ་བདེན་པར་འཛིན་པ་དང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་གཉིས་དང་། ཨ་ནི་དེའི་ཡུལ་བདེན་གྲུབ་གཉིས་པོ་ཁོ་ན་ཡིན་ལ་ཟེར། ཁོ་ན་ཟེར་མཁན་དེ། འདིའི་སྐབས་སུ་བདེན་འཛིན་ཁོ་ན་ཟེར། བདེན་འཛིན་གཅིག་པུ་པ་དང་མེད་ཟེར་གྱི་ཡོད་མ་རེད། བདེན་འཛིན་དང་དེའི་ཡུལ་གཉིས་པོ་ཁོ་ན་ཡིན་ཟེར་གྱི་རེད། འོ་ལ་ཡང་། དབུ་མའི་དགག་བྱ་ནི་བདེན་པ་ཁོ་ན་ཡིན་ལ་ཟེར་ཏེ། དབུ་མའི་དགག་བྱ་ཟེར་གཅིག་པར་དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་དེ། ཡུལ་བདེན་པ་དང་ཡུལ་ཅན་བདེན་འཛིན་ཁོ་ན་ཡིན་ལ་ཟེར་བ་རེད། དེ་ཙང་དེ་གཉིས་པོ་དེ་འདི་རེད། དངོས་གནས་བྱས་ན་དེ་ལ་ཕྲན་བུའི་དོགས་པ་ཞུགས་དགོས་འགྲོ་ཡོད་རེད་དེ། འདི་ལ་འཇམ་དབྱངས་དགའ་བློ་གིས་རྩ་ནས་དོགས་པ་ཟ་མི་འདུག་གཅིག་བྱས་ན་བ་ལ་དང་གོང་གོང་འོག་སྡེབ་འགྲོ་དུས་ཨ་ནི་ད་ག་རང་ཐོན་གྱི་འདུག་བསམ་པ་ཡིན་ས་རེད། འདི་ལ་དངོས་གནས་བྱས་ན་དོགས་པ་ཟ་དགོས་ཡོད་རེད། དེ་ནི་བདེན་འཛིན་ཁོ་ན་ཡིན་པ། རིགས་པའི་དགག་བྱ་དེ་བདེན་འཛིན་ཁོ་ན་ཡིན་པར་རྗེ་རིན་པོ་ཆེས་ཁས་ལེན་གྱི་ཡོད་མ་རེད། ཨ་ནི་རིགས་པའི་དགག་བྱ་དེ་བདེན་གྲུབ་ཁོ་ན་ཡིན་པར་ཁས་ལེན་གྱི་ཡོད་མ་རེད། དེ་ཡིན་ན་བདེན་འཛིན་ཁོ་ན་ཟེར། ཁོ་ན་ཟེར་དེ་ཡུལ་དང་བཅས་པ་ཁོ་ན་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་འཇམ་དབྱངས་དགའ་བློ་གིས་ཀུན་མཁྱེན་ལ་གཞན་ལུགས་བརྗོད་པ་ལ་མི་མཁས་པའི་སྐྱོན་གཉིས་བསྟན་པ་རེད། དབུ་མའི་དགག་བྱ་ཟེར་མཁན་དེ་ལ་གོ་རྒྱུ་མི་འདུག་ཟེར་བ་རེད། བྱས་ཙང་འདི་བརྡ་དེ་ག་རེ་རེད། དབུ་མའི་དགག་བྱ་ཟེར་ན་འདི་བརྡ་དེ་ག་རེ་རེད་ཟེར་བ་རེད། དེ་འདྲ་ཅིག་ཙོང་ཁ་པས་ག་བ་ལ་གསུངས་འདུག་ཟེར་བ་རེད། དེ་ནི་ཁྱེད་རང་དང་པོ་འདི་འདྲ་ལབ་དགོས་ན་བརྡ་ཡག་པོ་སྦྱང་དགོས་ས་རེད་ཟེར་བ་རེད། བརྡ་ག་འདྲ་སྦྱང་དགོས་རེད་ཟེར་ན། དབུ་མའི་ལུགས་ཀྱི་དོན་དམ་དཔྱོད་བྱེད་ཀྱི་རྟགས་ཀྱི་དགག་བྱ་ཕྲ་མོ་ཟེར་འདི་འདྲ་ལབ་དགོས་རེད་ཟེར་བ་རེད། རེད་དེ། ཁོ་རང་གིས་མཁས་པའི་ཚིག་དེ་བསྡུས་སོང་བ་ཡིན་དུས་ཤེས་སོང་། བསྡུས་སོང་བ་རེད། དབུ་མའི་དགག་བྱ་ཟེར། དབུ་མའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་ཟེར་རྒྱུ་ཡིན་པ་ལ། བར་གྱི་ཚིག་མི་མངོན་པར་བྱས་ནས་ཚིག་ཚོགས་བསྡུས་ནས་དབུ་མའི་དགག་བྱ་ཟེར་ལབ་སོང་བ་རེད། ཨ་ནི་བར་གྱི་ཚིག་བསྡུ་ཆོག་གི་མེད་ན་ཤིང་རྟ་འཁོར་ལོ་ཟེར་དུས་དེ་ནི་དངོས་གནས་བྱས་ན། རྟགས་ཀྱིས་འདྲེན་པའི་ཤིང་གི་འཁོར་ལོ་ཡིན་ཙང་ཤིང་རྟ་འཁོར་ལོ་ལབ་དགོས་རེད། བར་གྱི་ཚིག་མི་མངོན་པར་བྱས་པ་རེད་དེ། དེ་འདྲའི་ཡིན་པའི་རྒྱུ་མཚན་གྱིས་བར་ཚིག་མི་མངོན་པ་ཐམས་ཅད་དེ་འདྲས་བཤད་ན། རྟ་ཡིན་པ་ཤིང་ཡིན་པ་གཉིས་ཅིག་རྟ་ཡིན་པ་ཤིང་གི་འཁོར་ལོ་ཡིན་པ་ཅིག་དོན་དགོས་ཀྱི་ཡོད་རེད། དེ་འདི་འདྲས་ཅིག་ཁྱེད་རང་ག་བ་བཙལ་ག་འགྲོ་གི་ཡིན་ཟེར། ཤིང་རྟ་འཁོར་ལོ་ཟེར་ཁོས་ལབ་ལབ་རེད་དེ་ཡོད་རེད། རྣམ་བདུན་ཤིང་རྟའི་རིགས་པ་ལ་སོགས་པའི་སྐབས་སུ་ཤིང་རྟ་འཁོར་ལོ་དེ་ཡང་ནས་ཡང་དུ་འཇམ་དབྱངས་དགའ་བློས་འདོད་ཀྱི་ཡོད་རེད་བ། ད་འདི་ལ་བར་ཚིག་མི་མངོན་པར་བྱས་ནས་ཚིག་བསྡུས་ནས་ལབ་མི་ཆོག་པ་ཡིན་ན། ཨ་ནི་ཤིང་རྟ་འཁོར་ལོ་ཟེར་ཏེ་ཤིང་ཡིན་པ། རྟ་ཡིན་པ་ཤིང་གི་འཁོར་ལོ་ཡིན་པ་ཅིག་ཁྱེད་རང་ག་བ་ལ་ཡོད། འདི་འདྲ་སུས་མཐོང་སོང་། ག་བ་མཐོང་སོང་སྐད་ཆ་དྲིས་ན་འདི་ལ་ཡང་ལན་མེད་པ་རེད། འདི་མ་རེད། རྟགས་ཀྱིས་འདྲེན་པའི་ཤིང་རྟ་འཁོར་ལོ་ལ་ཤིང་རྟ་འཁོར་ལོ་ལབ་ན་འདིའི་སྐབས་སུ་ཡང་བར་ཚིག་མི་མངོན་པར་བྱས་པ་རེད། དབུ་མའི་རིགས་པའི་དགག་དབུ་མའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་ཟེར་རྒྱུ་ཡིན་པ་ལ་དབུ་མའི་དགག་བྱ་ལབ་བཞག་རེད་དེ། རྩོམ་པ་པོ་ཡང་འདིའི་སྐབས་ཀྱི་དགག་པ་རྒྱབ་ས་ཡང་མཁས་པ་རེད་དེ་རེད། དགག་པ་རྒྱབ་མཁན་ཡང་མཁས་པ་རེད་དེ་རེད། བྱས་ཙང་མཁས་པའི་རྣམ་དཔྱོད་ཀྱི་ཚིག་དེ་ཚོ་སོ་སོའི་གི་འདོད་ཕྱོགས་མ་མཐུན་པའི་དབང་གིས་འཕྲོ་བརླག་བཏང་ཡ་ཡོད་མ་རེད། ཁོ་རང་གིས་གང་དོན་འདྲ་བོ་བཤད་མཁན་ཅིག་རེད་ཤག་སྤྱིར་བཏང་འདུག་ཁོ་རང་ལྟ་ཡོང་དུས་གང་ལ་མི་དཔེ་སྤྲོ་ཐུང་ཅིག་གཅིག་བྱས། ཁོ་རང་ལབ་ཡུལ་ཁྱེད་རང་ཧ་ལས་ཧོ་ལས་ཞེ་དྲག་མ་བྱེད་ཟེར་འདུག་དེ་ཁོ་རང་ཧ་ལས་ཧོ་ལས་ཞེ་པོ་ཅིག་ཞིབ་ཆ་མེད་པའི་དེ་གང་ཐོན་ལབ་ཡོང་ནི་ཅིག་རེད་བྱས། འདི་ལ་དབུ་མའི་དགག་བྱ་ཟེར་དུས། དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་ཡིན་པར་ཤེས་བཞིན་དུ་དབུ་མའི་དགག་བྱ་ཟེར་ནས་བར་ཚིག་མི་མངོན་པ་ཡོད་པ་དེ་ཕར་བཞག་ནས་ཨ་ནི་སྡོམ་ནས་དབུ་མའི་དགག་བྱ་ཟེར་ནས་ག་བ་ལ་འདུག་ཟེར་བ་རེད། བྱས་ཙང་འདི་ཡིན་དུས་ག་ལ་དེ་ཁོ་རང་གིས་དེ་ནས་ད། ཁྱོད་རང་ལབ་པ་ནང་བཞིན་སྦྱང་དགོས་ཀྱི་མ་རེད། འདིའི་སྐབས་ཀྱི་དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་ཟེར་མཁན་དེ་ལབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་སྔ་རྒོལ་གྱི་ནམ་འགྲོགས་ཅིག་མ་ལངས། ལན་སྤྲད་ས་ཀྱི་ཕྱོགས་སྔའི་དགོངས་པ་འགྲོགས་དུ་མ་ལོངས་ཞེས་གསུངས་པ་རེད། ཕྱོགས་སྔ་དེ་རྒྱབ་ས་ཡང་དགག་པ་རྒྱབ་ས་ཡང་མཁས་པ་རྒྱབ་མཁན་མཁས་པ་རེད། ཁ་སང་ཀ་མ་ལ་ཤཱི་ལའི་ལོ་རྒྱུས་དེ་བཤད་འགྲོ་དུས། ཀ་མ་ལ་ཤཱི་ལ་གི་དེའི་སྐབས་ལ་ལབ་ཉེས་ཅིག་ཤོར་ཡོད་ན་ཤེས་སམ། ཀ་མ་ལ་ཤཱི་ལ་དེ་ནས་ག་སོ་རེད། ཧ་ཤང་དེ་བླུན་པོ་ཡིན་གྱི་རེད་ཟེར་བའི་ཐུགས་ཀྱི་དོགས་པ་ཡོད་པ་ཡིན་དུས་ཆུའི་ཚུར་ཁ་ནས་དེ་ནས་བརྡ་སྤྲད་པ་རེད། ཀ་མ་ལ་ཤཱི་ལ་རིག་པ་ལྕང་ལོའི་དོན། ཁམས་གསུམ་གྱི་འཁོར་བའི་རྒྱུ་ག་རེ་རེད་སྐད་ཆ་དྲིས་བྱེད་དུས་ཕྱག་ལ་ཡོད་པའི་རྒྱུག་པ་ཡར་ནམ་མཁའ་ལ་བླངས་ནས་སྐོར་ར་བརྒྱབ་པ་རེད། ད་དེ་འཁོར་བའི་རྒྱུ་ག་རེ་རེད་སྐད་ཆ་དྲིས་པ་རེད་བ། ཆུ་ཕར་ཁ་ནས་ཧ་ཤང་ཕེབས་བསུ་ལ་བཅར་ཡོད་པ་ཡིན་དུས་ལམ་སང་ཟན་བགོ་བསྡུམ་བྱས་པ་རེད། འོ་ད་འཁོར་བའི་རྒྱུ་དེ་མ་རིག་པ་རེད་ལན་སྤྲད་པ་རེད། དེ་ཡིན་དུས་ཨ་ནི་མཁས་པ་ཡིན་པ་ར་འཕྲོད་སོང་བ་རེད། འོ་དེ་འདྲས་ལབ་པ་རེད། བྱས་ཙང་དེ་འདྲས་ཀྱི་རྩོད་པ་རྒྱབ་ས་ཡང་མཁས་པ་རྒྱབ་མཁན་ཡང་མཁས་པ་ཡིན་ན་གྲུབ་འབྲས་ལ་ཨ་ནི་ཅིག་ཐོན་ཡ་ཡོད་རེད། དཔེ་དེ་ནང་བཞིན་འདིའི་སྐབས་སུ་ཀུན་མཁྱེན་ཡང་མཁས་པ་ཆེན་པོ། ཨ་ནི་ཆོས་རྗེ་ཙོང་ཁ་པ་ཡང་མཁས་པ་ཆེན་པོ་ཡིན་དུས་ཨ་ནི་མཁས་པའི་གཞུང་ལ་འདི་འདྲས་ཀྱི་རྣམ་གཞག་ཡོད་རེད། གོང་འོག་སྡེབ་ནས་འགྲོ་དགོས་ཀྱི་ཡིན། ཨ་ནི་ཚིག་ཚོགས་ཉུང་དུ་བཏང་ནས་བཤད་དགོས་ཀྱི་ཡིན་པ་ལ་ཚང་མ་གསལ་གསལ་བཏང་ནས་དེ་ནི་གཅིག་གི་ལབ་བཞག་པ་ཡིན་ན་འགྲིག་ཐབས་མེད་པ་རེད། དེ་འདྲ་ཡིན་ན་ཤིང་རྟ་འཁོར་ལོ་ཡང་ལབ་ཆོག་གི་མ་རེད། ག་རེ་ཟེར་ན་རྟ་ཡིན་པ་ཤིང་གི་འཁོར་ལོ་ཡིན་པ་ཅིག་ཡོད་མ་རེད། ཕར་ལ་སྐད་ཆ་དྲི་དགོས་རེད། དེ་ཡིན་དུས་ང་ཚོ་འདི་ལ་ཚིག་འདི་འབྲི་དུས་དོན་དམ་དཔྱོད་བྱེད་ཀྱི་དབུ་མའི་རིགས་པའི་དགག་བྱ་ཟེར་གྱི་དེ་རེད་དེ་རེད། ད་དེ་ནས་ཁོ་གི་རྙོག་དྲ་བཤད་གཅིག་དེ་བདེན་འཛིན་དབུ་མའི་རིགས་པའི་དགག་བྱ་ཡིན་པ་ག་བ་ལ་བཤད་འདུག་ཟེར་དགོས་རེད། ད་འདི་དེ་ནས་འདི་བཤད་དེ་ཁོ་རང་གི་རྗེ་རིན་པོ་ཆེའི་གསུང་ཆ་ཚང་མ་ལོག་པའི་རྟགས་འདྲ་བོ་རེད། ག་རེ་ཟེར་དུས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་པའི་ལམ་རིམ་ཆེན་པོ་ཤོག་གྲངས་651ནང་ལ། རིགས་པའི་དགག་བྱ་ལ་དེ་ནས་བདེན་འཛིན་དང་བདེན་གྲུབ་གཉིས་ཀར་བཤད་དགོས། དེ་ཡང་ཁོ་རང་མ་ལོག་པའི་རྟགས་འདྲ་བོ་གཅིག་རེད། ལེགས་བཤད་སྙིང་པོ་བློ་གསལ་གླིང་གྲྭ་ཚང་གིས་པར་བརྒྱབ་པ་དེ་གི་ཤོག་གྲངས་62ནང་ལ། བདེན་འཛིན་དང་བདེན་གྲུབ་གཉིས་པ་རིགས་པའི་དགག་བྱ་ལ་བཤད་འདུག་དེ་ཡང་ཁོ་རང་ཆ་ཚང་མ་ལོག་པ་རེད། མཁས་གྲུབ་གཅིག་གི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལ། བདེན་འཛིན་དང་བདེན་གྲུབ་གཉིས་ཀ་དབུ་མའི་རིགས་པའི་དགག་བྱ་ལ་བཤད་འདུག་དེ་ཡང་ཁོ་རང་ཆ་ཚང་མ་ལོག་པ་རེད། ཨ་ནི་སེ་ར་རྗེ་བཙུན་གྱི་དབུ་མའི་སྤྱི་དོན་སེ་ར་བྱེས་གྲྭ་ཚང་གིས་པར་སྐྲུན་བྱས་པའི་ཤོག་ལྡེབ་200པ་ལས་ཡང་། བདེན་འཛིན་དང་བདེན་གྲུབ་གཉིས་ཀ་དབུ་མའི་རིགས་པའི་དགག་བྱ་ཡིན་པ་བཤད་འདུག་དེ་ཡང་ཁོ་རང་མ་ལོག་པ་འདྲ་བོ་རེད། ད་ག་ནང་བཞིན་ཀུན་མཁྱེན་འཇམ་དབྱངས་བཞད་པའི་དབུ་མ་ཆེན་པོ་མཐའ་དཔྱོད་སྒོ་མང་གྲྭ་ཚང་གིས་པར་སྐྲུན་བྱས་པའི་ཤོག་ལྡེབ་185པ་ལས་བདེན་འཛིན་དང་བདེན་གྲུབ་གཉིས་ཀ་དབུ་མའི་རིགས་པའི་དགག་བྱ་ཡིན་པ་བཤད་འདུག་ད་དེ་ཡང་ཁོ་རང་མ་ལོག་པ་འདྲ་བོ་རེད། ད་ག་ནང་བཞིན་པཎ་ཆེན་བསོད་ནམས་གྲགས་པའི་དབུ་མའི་ཡིག་ཆ་ནང་ལ་བདེན་འཛིན་དང་བདེན་གྲུབ་གཉིས་ཀར་དེ་ནི་དོན་དམ་དཔྱོད་བྱེད་ཀྱི་དབུ་མའི་རིགས་པའི་དགག་བྱ་ཡིན་པར་བཤད་འདུག་དེ་ནང་བཞིན་གྱི་མཁས་གྲུབ་བསྟན་དར་གྱིས་ཡང་ད་ག་རང་བཤད་འདུག་བྱས་ཙང་དེ་ཡིན་དུས་བདེན་འཛིན་དེར་ག་ལ་འོང་དོན་ཡོད་ཟེར་ཏེ། དེ་ནི་གཞུང་ཆ་ཚང་མ་ལོག་པར་དེ་ནི་ཧ་ལས་པ་ལས་སྐད་ཆ་འདྲ་བོ་རེད། འོ་དེ་རེད། དེ་ནས་འདི་དང་འཕྲོས་ནས་དེ་ནས་ཁོང་གིས་ཁ་སང་ཞུས་པ་ནང་བཞིན་རེད། ད་ལྟ་དེ་ཤོག་གྲངས་དེ་འདྲ་བ་དེ་གོ་ལན་ཤོག་གྲངས་524ཡིག་ཕྲེང་གཉིས་པ་ནས་བཟུང་ནས་ཨ་ནི་ཡིག་ཕྲེང་13བར་གྱི་ཡིག་ཚོགས་དེ་ཚོ་དབུ་མའི་དགག་བྱ་ཟེར་བ་དེ་ལ་ཁོ་རང་ཁོ་རང་བསམ་བློ་བཏང་བ་རེད། ཡ་ཁྱོད་རང་གིས་དབུ་མའི་དགག་བྱ་ཟེར་བའི་དོན་དག་དེ་དབུ་མ་ཟེར་ན། མཐའ་བྲལ་གྱི་གནས་ལུགས་ལ་བཞག་དགག་བྱ་ཟེར་ན་དེའི་དགག་བྱ་བདེན་འཛིན་ལབ་ཀྱི་ཡོད་ཀྱི་རེད། དེ་ལབ་ན་འགྲིག་གི་མ་རེད་ཟེར་ན། ཁོ་རང་ཁོ་རང་གི་དབུ་མའི་དགག་བྱ་ཟེར་བའི་ཀུན་མཁྱེན་གསུང་རྒྱུ་དེ་ལས་ལྡོག་ཕྱོགས། ཁོ་རང་གི་རྣམ་རྟོག་གིས་ཀུན་ནས་བསླངས་པའི་སྐད་ཆ་མང་པོ་བཤད་ནས་འདི་ཡིན་གྱི་རེད། འདི་ཡིན་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་ཏེ། ཡིག་ཕྲེང་མང་པོ་བྲིས་དགོས་ཀྱི་དེ། དབུ་མའི་དགག་བྱ་ཟེར་བ་དེ་དོན་དག་ཧ་མ་གོ་ནས་དེ་བྲིས་བཞག་པ་རེད། འདི་ཡིག་ཚོགས་བྲིས་པ་དེ་ཁོ་རང་སྐུ་གྱོང་རེད་མ་གཏོགས། འདི་ལ་གོ་རྒྱུ་འདྲ་ཞེ་དྲག་གང་ཡང་ཡོད་མ་རེད། དེ་དམིགས་བསལ་དེ་ང་ཚོ་ལན་སྤྲད་ཡོང་དུས་ག་ལ་འདི་ཁྱེད་རང་གི་སྐུ་གྱོང་རེད་ཟེར་རེད། ཀུན་མཁྱེན་གྱི་དབུ་མའི་དགག་བྱ་ཟེར་རྒྱུ་དེ། ཁྱོད་རང་གི་དོན་དག་ཧ་མ་གོ། དེ་མ་ཡིན་པ་བྱས་ཏེ་ཁྱོད་རང་གི་རྣམ་རྟོག་གིས་བསྐྲུན་པའི་ཡིག་ཕྲེང་མང་པོ་བྲིས་བཞག་པ་དེ་ཁྱོད་རང་གི་སྐུ་གྱོང་རེད་མ་གཏོགས་ཀུན་མཁྱེན་ཆེན་པོས་འདི་ལབ་ཀྱི་ཡོད་མ་རེད་ཟེར་བ་རེད། འོ་ད་འདི་རེད། བྱས་ཙང་འོ་དེ་འདྲ་ཡིན་དུས་འདིའི་སྐབས་ཀྱི་གནད་འགག་ཆེ་ཤོས་དེ་ཚོ། དང་པོ་དེ་དབུ་མའི་དགག་བྱ་ཟེར་བ་དེ་ལ་སྐྱོན་བརྗོད་ཅིག་བྱས་པ་རེད། གཉིས་པ། བདེན་འཛིན་དབུ་མའི་རིགས་པའི་དགག་བྱ་ཡིན་ཟེར་བ་ལ་སྐྱོན་བརྗོད་བྱས་པ་རེད། བྱས་ཙང་དེ་ཡིན་དུས་འདི། དབུ་མའི་དགག་བྱ་ཟེར་ན་ནི། ཁྱོད་རང་གིས་ལབ་པ་ནང་བཞིན། ཁྱོད་རང་གིས་ལབ་པ་ནང་བཞིན་དོན་དམ་དཔྱོད་བྱེད་ཀྱི་དབུ་མའི་རིགས་པའི་དགག་བྱ་ཟེར་རྒྱུ་ཡིན་པ་ལ་བར་ཚིག་མི་མངོན་པར་བྱས་ནས་གསུངས་པ་རེད་ཟེར་བ་རེད། ཅི་རེད། ཨ་ནི་བདེན་འཛིན་དབུ་མའི་རིགས་པའི་དགག་བྱ་ལ་ཡོང་གི་མ་རེད་ལབ་པ་ཡིན་ན་ནི། དེ་ནི་རྗེ་རིན་པོ་ཆེ་ལམ་རིམ་དང་དྲང་ངེས་ལེགས་བཤད་སྙིང་པོ་དང་ལ་སོགས་པ་ན་གསུངས་པ་དང་འགལ་ཟེར་བ་དེ་ལྟར་མ་རེད། དེ་ནི་དེ་ཚོ་ད་དབུ་མའི་རིགས་པའི་དགག་བྱ་ལ་གཙོ་ཕལ་གཉིས་ཡོད་རེད། དེ་ནི་གཙོ་ཕལ་གཉིས་ཀྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་ཏེ། ང་ཚོས་འདི་ནི་གཙོ་ཕལ་གཉིས་ཀྱི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་རེད་ཟེར་གྱི་རེད། འོ་ད་འདི་རེད། འོ་འདི་ཚོ་བསམ་བློ་ནང་བཞག་དགོས་ས་རེད། དེ་ནི་དེ་འགོག་པ་ལ་ཞེན་ཡུལ་བདེན་པ་ངོས་བཟུང་ནས་སུན་འབྱུང་དགོས་པས་ཟེར་དུས། ད་ང་ཚོ་འདི་ནི་གཟབ་གཟབ་བྱེད་དགོས་ས་རེད། ཁོ་ན་ཡིན་ལ་ཟེར་ཚིག་ཅིག་ཡོད་རེད། འདི་གོང་འོག་སྡེབ་འགྲོ་དུས་སྒང་ལ་ཨ་ནི་བདེན་འཛིན་དང་བདེན་འཛིན་གྱི་ཡུལ་གཉིས་པོ་ཁོ་ན་ཡིན་ལ་ཟེར་བའི་དོན་དག་རེད། དེ་འགོག་པ་ལ་སམ། དེ་ལྟ་བུའི་བདེན་འཛིན་དེ་འགོག་པ་ལ། བདེན་འཛིན་དེའི་ཞེན་ཡུལ་བདེན་པ་ཟེར་ནས་རེད། བདེན་གྲུབ་དེ་དང་པོ་ངོས་བཟུང་དགོས་ཀྱི་ཡོད་རེད། དེ་ནི་དགག་བྱ་བདེན་གྲུབ་དེ་ངོས་བཟུང་ན། དེ་ནི་ག་སོ་རེད། ངོས་བཟུང་བའི་དགག་བྱ་བདེན་གྲུབ་དེ་སུན་འབྱུང་དགོས་པས་སམ་བཀག་དགོས་ཀྱི་ཡོད་རེད་ཟེར། བཏགས་པའི་དངོས་ལ་མ་རེག་པར་ཞེས་པའི་ཚིག་དེ་གི་རྒྱབ་སྐྱོར་ལ་ཁྲིད་ནས། དེ་ནི་ཁོ་ཚོ་གིས་དང་པོར་བདེན་གྲུབ་ངོས་བཟུང་དགོས་ཀྱི་ཡོད་རེད། དེ་ལ་བདེན་ཚད་ངོས་བཟུང་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་བདེན་ཚད་དང་དང་པོ་བདེན་ཚད་ངོས་བཟུང་དགོས་རེད། བདེན་གྲུབ་ངོས་བཟུང་དགོས་རེད་ཟེར་དགོས་ལ། ཀུན་མཁྱེན་གྱི་ལྟ་བ་ངན་སེལ་རེད། དབུ་མ་སྤྱི་དོན་རེད། ལྟ་བའི་ཤན་འབྱེད་རེད། འདི་ཚོའི་ནང་ལ་དམིགས་བསལ་གྱི་དགག་པ་ཅིག་ཐོན་གྱི་མི་འདུག་ད་པཎ་ཆེན་རིན་པོ་ཆེ་འདི་ཚོའི་ཐོག་ལ་དགག་པ་ཤུགས་ཆེན་པོ་རེད། དང་པོ་བདེན་ཚད་ངོས་བཟུང་དགོས་རེད་ཟེར་འདི་དང་དཔེ་མི་སྲིད་དགག་པ་ཤུགས་ཆེན་པོ་འདུག་ཡིན་ན་ཡང་ཀུན་མཁྱེན་གྱིས་འདི་ལ་བཏང་སྙོམས་བཞག་པ་རེད། བྱས་ཙང་གཅིག་བྱས་ན་རྗེ་རིན་པོ་ཆེ་བདེན་ཚད་ངོས་བཟུང་ནས་འགྲོ་སྟངས་དེ་རུང་ཙམ་ཅིག་ཡིན་ན་ཤེས་ས་མ་རེད། དམིགས་བསལ་ཀུན་མཁྱེན་གྱིས་དགག་པ་ཤུགས་ཆེན་པོ་བརྒྱབ་མི་འདུག་གཅིག་བྱས་ན་དེ་ཙམ་ལབ་བཤད་པ་ན་ཧ་ལས་པའི་སྐྱོན་ཆེན་པོ་གལ་ཆེ་ས་མ་རེད་དགོངས་པ་ཡང་དགོངས་སྲིད་ཀྱི་རེད་བ། གང་ལྟར་འདི་ལ་སྐྱོན་བརྗོད་གལ་ཆེ་མེད་རེད། བདེན་ཚད་དེ་དང་པོར་ད། བདེན་འཛིན་བཀག་པ་ལ་ཞེན་ཡུལ་བདེན་པ་བཀག་དགོས་རེད། ཞེན་ཡུལ་བདེན་པ་བཀག་པ་ལ་དང་པོ་བདེན་ཚད་ངོས་བཟུང་དགོས་རེད་ཟེར་དུས་པཎ་ཆེན་རིན་པོ་ཆེ་འདི་ཧ་ལས་འགྲོ་གི་རེད། དེ་འདྲ་ལབ་ན་འགྲིག་ཐབས་ཡོད་མ་རེད་ཟེར་རོ། ཡིན་ན་ཡང་ཀུན་མཁྱེན་དེ་འདྲས་གསུང་གི་མི་འདི་ཚོ་ལ་དགག་པ་གང་ཡོང་མི་འདུག་གང་ལྟར་དེ་འགོག་པ་ལ་ཟེར་ན་བདེན་འཛིན་དེ་འགོག་པ་ལ་བདེན་འཛིན་དེའི་ཞེན་ཡུལ་བཀག་དགོས་རེད། ག་རེ་ཟེར་ན་ཡུལ་མ་བཀག་ན་ཡུལ་ཅན་བཀག་པ་ཅིག་ད་ཡོང་སྲིད་ཡས་མེད་པ་འདྲ་པོ་རེད། ག་རེ་ཟེར་ན་དེ་ཡུལ་སུན་ཕྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་ཟེར་བ་དང་། བདག་ནི་འདིའི་ཡུལ་དུ་རྟོགས་ཕྱིར་རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་གསུངས་པ་ནང་བཞིན། ད་ཡུལ་ཅན་དེ་བཀག་པ་བྱུང་ན་ངེས་པར་དུ་ཡུལ་བཀག་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། འོ་བྱས་ཙང་དེ་ཡིན་དུས་བདེན་འཛིན་དེ་འགོག་པ་ལ་བདེན་འཛིན་དེའི་ཞེན་ཡུལ། དེ་ནི་བདེན་པ། དེ་ནི་བདེན་གྲུབ་ངོས་བཟུང་ནས་དགག་བྱ་བདེན་གྲུབ་དེ་སུན་དབྱུང་བཀག་དགོས་ཀྱི་རེད་ཟེར་བ་རེད། དེ་བཀག་པ་ལ་སུན་དབྱུང་ཡུལ་དགག་བྱ་བདེན་གྲུབ་དེ་གི་བདེན་ཚད་ངོས་བཟུང་ཐུབ་དགོས་རེད་ཟེར། བདེན་ཚད། ད་བདེན་ཚད་ག་དང་གང་ཡིན་པ། བདེན་ཚད་གང་དང་གང་ཡིན་པ་དེ་ནི་བློ་གིས་ངོས་བཟུང་ཐུབ་པ་དགོས་རེད་ཟེར་བ་རེད། ད་བདེན་ཚད་དེ་ལ་དབུ་མ་རང་རྒྱུད་པའི་བདེན་ཚད་དང་དབུ་མ་ཐལ་འགྱུར་བའི་བདེན་ཚད་གཉིས་ཡོང་གི་རེད། ད་རང་རྒྱུད་པའི་བདེན་ཚད་དང་ཐལ་འགྱུར་བའི་བདེན་ཚད་གཉིས་པོ་དེ། སོ་སོ་སོ་གི་བདེན་ཚད་ཕྲ་བ་རེད་དེ། ཕར་ཚུར་ལྟོས་ན་བདེན་ཚད་ཕྲ་རགས་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད། བྱས་ཙང་དབུ་མའི་བདེན་ཚད་ལ་རང་རྒྱུད་པའི་གི་ད་རིགས་པའི་དགག་བྱར་གྱུར་པའི་བདེན་ཚད་གཅིག་ད་ ཐལ་འགྱུར་བའི་ལུགས་ལ་རིགས་པའི་དགག་བྱར་གྱུར་པའི་བདེན་ཚིག་གཉིས་ཡོང་གི་རེད་ཟེར་བ་རེད། བྱས་ན་དེ་ན་ད་ལྟ་དང་པོ་དབུ་མ་རང་རྒྱུད་པ་རྣམས་ཀྱིས་ཟེར་དུས། དབུ་མ་རང་རྒྱུད་པ་རྣམས་ཀྱིས་འདི་འདྲ་ཟེར་གྱི་འདུག་ཨ། བློ་ལ་མ་ལྟོས་པར་ཡུལ་རང་གི་ངོས་ནས་སྡོད་ལུགས་ཀྱི། བློ་ལ་མ་ལྟོས་པར་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཞིག་ཡོད་ན་ཟེར་དུས། བློ་ལ་ཟེར་དུས་བློ་གནོད་མེད་ལ་ཟེར་དགོས་རེད། བློ་གནོད་མེད་ལ་མ་ལྟོས་པར་ཟེར་ན་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་ཙམ་མ་ཡིན་པར། ཡུལ་ཁོ་རང་གི་སྡོད་ལུགས་དེ་གནས་ལུགས་ཀྱི་ངོས་ནས་ཐུན་མོང་མ་ཡིན་པའི་ཚུལ་དུ་ཚུར་གྲུབ་བསྡད་པ་ཅིག་ཡོད་པ་ཡིན་ན། ད་དེ་འདྲ་དེ་ལ་དེ་ནི་བདེན་ཚད་ཟེར་གྱི་རེད་ཟེར་གྱི་རེད། ད་བདེན་གྲུབ་ད་ག་རང་བདེན་ཚད་ཟེར་གྱི་རེད། ཁོ་བདེན་པར་གྲུབ་པ་ཡང་རེད། དོན་དམ་པར་གྲུབ་པ་ཡང་རེད། ཡང་དག་པར་གྲུབ་པ་ཡང་རེད་བསྡད་པ་རེད་ཟེར་གྱི་རེད། བྱས་ཙང་ད་དེ་ལ་ང་ཚོ་དང་པོ། ཁོ་རང་ཚོའི་ལུགས་ལ་བློ་ལ་སྣང་བའི་དབང་གིས་ཟེར་ཏེ་དང་པོ་ངོས་བཟུང་གི་འདུག་ང་ཚོ་བློ་ལ་སྣང་བའི་དབང་གིས་ཟེར་ཏེ་དེ་ངོས་བཟུང་། བློ་ལ་སྣང་བའི་དབང་གིས་ངོས་བཟུང་ན། དེ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་བཞག་པ་ཅིག་དེ་བདེན་ཚད་ངོས་བཟུང་ཐུབ་ཀྱི་ཡོད་རེད། བྱས་ཙང་དེར་དང་པོ་བློ་ལ་སྣང་བའི་དབང་གིས་བཞག་པ་ཟེར་ཏེ་ད། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་དེ་ཐ་སྙད་དུ་ཡོད་པར་ཁས་ལེན་གྱི་རེད། ཐ་སྙད་དུ་ཡོད་པར་ཁས་ལེན་གྱི་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ཁོ་ཚོས་བཞག་དུས་བློ་ལ་སྣང་བའི་དབང་བཞག་སྟངས་འདྲ་པོ་དེ་ཁོ་ཚོས་འདི་འདྲ་ཟེར་གྱི་འདུག་བ། དེ་ནས་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ག་འདྲ་ཡིན་ན་ཡང་རུང་། ཐམས་ཅད་ཆ་དུ་མ་དང་བཅས་པའི་ཆ་བཅས་འབའ་ཞིག་ཡིན་པས་ཁྱབ་པ་རེད་ཟེར། ཁྱབ་པ་ཡིན་དུས་ཆོས་ག་འདྲ་ཞིག་བློ་ལ་འཆར་ཡང་ཆ་དུ་མ་བློ་ཡུལ་དུ་འདུས་ཏེ་འཆར་དགོས་པ་ཁོ་ན་རེད་ཟེར་བ་རེད། ད་ནང་གི་འཆར་སའི་ནང་གི་བློ་རྟོག་པ་རྟོག་མེད་གང་ཡིན་རུང་ཆ་ཤས་དུ་མ་ལ་བརྟེན་ནས་ཆ་ཅན་གྱི་ཆོས་དེ་བློ་ངོར་འཆར་བའི་སྐབས་སུ། ཆ་ཤས་དུ་མ་ལ་བརྟེན་ནས་གང་འཆར་རྒྱུའི་ཆ་ཅན་གྱི་ཆོས་དེ་ནི་ཆ་ཤས་དེ་རྣམས་ལ་བརྟེན་ནས་བློས་ཕར་བཏགས་པའམ་ཕར་བཞག་པ་རེད་དེ་བ་རེད། ཡིན་ན་ཡང་གང་ཕར་བཏགས་རྒྱུའི་ཆོས་དེ་བློས་བཏགས་པ་འབའ་ཞིག་མ་ཡིན་པར། ཡུལ་ཁོ་རང་ངོས་ནས་གྲུབ་པར་སྣང་བ་ལྟར་དུ། དེ་ནས་ཆ་ཤས་སམ་གདགས་གཞིའི་སྒོ་ནས་བཙལ་ན་རྙེད་རྒྱུ་ཡོད་པ་ཞིག་ལ། དེ་ནས་བློ་ལ་སྣང་བའི་དབང་གིས་བཞག་པ་ཟེར་བ་རེད། དེ་འདི་འདྲ་བྱས་ནས་བཤད་ཀྱི་རེད། ཡང་ན་གོ་བདེ་པོ་བཟོས་ན་འགྲིག་གི་རེད། ད་བློ་ལ་ཡུལ་བུམ་པ་ལྟ་བུ་ཅིག་སྣང་ཡོང་དུས། དེ་ནས་བློས་བུམ་པའོ་ཟེར་ནས་ཕར་བཞག་གི་ཡོད་རེད། ད་འདི་བློས་བུམ་པའོ་ཟེར་ཕར་བཞག་པ་ཙམ་སྟེང་ཐག་མ་ཆོད་པར། སྣང་ཡོང་དུས་དེ་ནས་ཡུལ་གྱི་སྟེང་ནས་ཁོ་རང་ཡོད་བསྡད་པ་ནང་བཞིན་སྣང་བ་ལྟར་དུ། དེ་ནས་ཡུལ་གྱི་སྟེང་དུ་བཙལ་ན་རྙེད་རྒྱུ་ཡོད་པ་ཞིག་ལ། དེ་ནས་བློ་ལ་སྣང་བའི་དབང་གིས་བཞག་པ་ཟེར་དགོས་རེད། ད་དེ་ཙམ་མ་ཡིན་པར་དེ་འདྲ་མ་ཡིན་པར་ཡུལ་ཁོ་རང་ངོས་ནས་སྡོད་ལུགས་སུ་གྲུབ་པ་ཅིག་ཡིན་ན་ད་དེ་ལ་རང་རྒྱུད་པའི་བདེན་ཚད་ཟེར་གྱི་རེད་ཟེར་དགོས་རེད། བྱས་ཙང་དེ་ཡིན་དུས་ད་དེ་རྒྱས་བསྡུས་གང་རུང་ཅིག་ཏན་ཏན་བློ་ལ་བཟུང་དགོས་འདུག་བ། དང་པོ་ང་ཚོ་བློ་དེ་བཞག་ཨ་ནི་བློ་དེ་ངོས་བཟུང་རྒྱུ་བྱས་ནས་དང་པོ་འདི་རེད་བ། ད་ཁོང་ཚོ་གི་འདི་རེད་བ། བློ་ལ་མ་ལྟོས་པར། བློ་ལ་མ་ལྟོས་པར་ཟེར་དུས་ད་བདེན་ཚད་ཤེས་དགོས་རེད་བ། ཐ་སྙད་དུ་ཡོད་པའི་ཆོས་ཡོད་མེད་ན་བློ་ལ་སྣང་བའི་དབང་གིས་བཞག་དགོས་ཀྱི་ཡོད་རེད། བློ་ལ་སྣང་བའི་དབང་གིས་བཞག་འགྲོ་དུས་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་རེད། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ག་འདྲ་ཡིན་ན་ཡང་། ཁོ་ཆ་དུ་མ་དང་བཅས་པའི་ཆ་བཅས་ཡིན་པས་ཁྱབ་འགྲོ་དུས། ཨ་ནི་ཀ་བ་དང་བུམ་པ་ལ་སོགས་པའི་ཆོས་ག་འདྲ་ཞིག་བློ་ལ་འཆར་བ་ཡིན་ན་ཡང་། དེ་ནི་ཆུ་དང་ལྟོ་བ་དང་ལ་སོགས་པའི་ཆ་དུ་མ་བློ་ཡུལ་དུ་འདུས་ནས་འཆར་དགོས་པ་ཁོ་ན་རེད་འདོད་རེད། འཆར་ས་གི་ད་བུམ་པ་ལྟ་བུ་ཡིན་ནའི་རེད། ཀ་བ་ལྟ་བུ་ཡིན་ནའི་རེད། ཁོ་འཆར་ས་བློ་རྟོག་པ་རྟོག་མེད་གང་ཡིན་རུང་། ཆ་ཤས་དུ་མ་ལ་བརྟེན་ནས་ཆ་ཅན་གྱི་བློ་དེ། ཆ་ཅན་གྱི་ཆོས་དེ་བློ་ངོར་འཆར་བ་ན། དེ་ནས་ཆ་ཤས་དུ་མ་ལ་བརྟེན་ནས་གང་འཆར་རྒྱུའི་ཆ་ཅན་ཆོས་དེ། ཆ་ཤས་ལ་བརྟེན་ནས་འདི་བུམ་པ་འདི་ཀ་བ་ཟེར་ནས་བློས་ཕར་བཏགས་པའམ་ཕར་བཞག་གི་ཡོད་རེད། དེ་དུས་སྐབས་ལ་བློས་ཕར་བཏགས་རྒྱུའི་ཆོས་དེ་བློས་ཕར་བཏགས་པ་འབའ་ཞིག་མ་ཡིན་པ། ཡུལ་ཁོ་རང་གི་ངོས་ནས་གྲུབ་བསྡད་པ་ནང་བཞིན་སྣང་བ་ཡིན་དུས་སྣང་བ་ལྟར་དུ་ཡུལ་གྱི་སྟེང་དུ་བཙལ་ན་རྙེད་རྒྱུ་ཡོད་པ་ཅིག་ལ། བློ་ལ་སྣང་བའི་དབང་གིས་བཞག་པ་ཟེར་བ་འདི་ཐ་སྙད་དུ་ཡོད་ཟེར་བ་རེད། དེ་ཚིག་དེ་ད་ལྟ་ངོ་མ་ཁོ་རང་ཚོ་གི་བཤད་སྟངས་འདི་འདྲ་བ་རེད། རྒྱ་ཆེན་པོ་བྱས་ནས་བཤད་ན། ཨ་ནི་བསྡུས་བསྡུས་གོ་བདེར་འདྲ་བ་བཟོས་ན་དཔེར་ན། ད་དེ་རེད་བ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱེར་གྱི་དོན་བྱེད་ནུས་པ་ལྟ་བུ། ཨ་ནི། ཆ་ཅན། ཆ་ཤས་ལ་བརྟེན་ནས་བུམ་པ་ལྟ་བུ་ཅིག་བློ་ལ་ཤར་ཡོང་དུས་བློས་བུམ་པ་ཟེར་ཕར་བཞག་གི་ཡོད་རེད། ཕར་བཏགས་ཀྱི་ཡོད་རེད། འདི་ཕར་བཏགས་པ་འབའ་ཞིག་མ་ཡིན་པ་ ཡུལ་ཁོ་རང་ངོས་ནས་བུམ་པ་ཡོད་པ་ལྟར་སྣང་བ་བཞིན་དུ་བཙལ་ན་ཆ་ཤས་སམ་གདགས་གཞིའི་སྟེང་དུ་རྙེད་རྒྱུ་ཡོད་པ་ཞིག་ལ་བློ་ལ་སྣང་བའི་དབང་གིས་བཞག་པ་ཟེར་བ་རེད། ད་དེ་འདྲ་མ་ཡིན་པར་ཡུལ་ཁོ་རང་ངོས་ནས་སྡོད་ལུགས་སུ་གྲུབ་བསྡད་པ་ཅིག་ཡིན་པ་ཡིན་ན་འདི་ལ་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་ཚད་ཟེར་གྱི་རེད་ཟེར་བ་རེད། ད་དེ་བློ་དེ་ག་འདྲ་ཅིག་རེད་ཟེར། དེ་བློ་དེ་བློ་གནོད་མེད་ཅིག་དགོས་ཀྱི་རེད་ཟེར་བ་རེད། བློ་གནོད་མེད་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ད་འདི་བུམ་པ་ཀ་བ་འདི་བློ་གནོད་མེད་དེ་བུམ་པ་ཡོད་པར་འཇོག་བྱེད་ཁོ་རང་རེད། ཀ་བ་ཡོད་པར་འཇོག་བྱེད་ཁོ་རང་རེད། ཆོས་གང་དང་གང་ཡིན་འཇོག་བྱེད་ཀྱི་བློ་དེ་ལ་བློ་གནོད་མེད་ཟེར་གྱི་རེད། བློ་གནོད་མེད་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཞེན་ཡུལ་རམ་སྣང་ཡུལ་རང་མཚན་སྣང་བ་ལ་ལྟོས་ནས་མ་འཁྲུལ་བའི་བློ་ཅིག་སྟེང་དུ་བཞག་དགོས་ཀྱི་ཡོད་རེད། ད་འདི་བློ་དེ་ལ་བསམ་ཚུལ་སྣ་ཚོགས་ཡོང་གི་འདུག་བ། དགེ་ལུགས་མཁས་པ་ཁ་ཤས་ཟེར་དུས་ག་ན། དབུ་མ་རང་རྒྱུད་པའི་ལུགས་ལ། ཆོས་རྣམས་བློའི་དབང་གིས་འཇོག་ཐུབ་ཀྱི་རེད་ཞེས་པའི་བློ་དེ་ཟེར་བ་རེད། དེ་ནི་ད་བློ་དེ་ཆོས་གང་དང་གང་ཡིན་རུང་དེ་རྣམས་རང་རང་གི་སྒྲུབ་བྱེད་ཐུན་མོང་མ་ཡིན་པའི་བློ་གཅིག་གིས་འཇོག་གི་ཡོད་རེད། དཔེར་ན་གཟུགས་ལྟ་བུ་བྱས་ན། དེ་འདྲའི་གི་གཟུགས་འཇོག་བྱེད་ཀྱི་བློ་དེ་གཟུགས་འཛིན་མིག་ཤེས་ལྟ་བུ། སྒྲ་ལྟ་བུ་ཡིན་ན་དེ་འདྲའི་སྒྲ་ལྟ་བུ་དེ་འཇོག་བྱེད་སྒྲ་འཛིན་ཉན་ཤེས་ལྟ་བུ། དྲི་ལྟ་བུ་ཡིན་ན་དེ་ལྟ་བུ་དྲི་དེ་འཇོག་བྱེད་དྲི་འཛིན་ཉན་ཤེས། དྲི་འཛིན་སྣ་ཤེས་ལྟ་བུ། ཨ་ནི་རོ་འདྲ་བོ་ཡིན་ན་རོ་འཛིན། དེ་ནི་ལྕེ་ཤེས་ལྟ་བུ། རེག་བྱ་ནི་ཨ་ནི་རེག་བྱ་འཛིན་པའི་ལུས་ཤེས་ལྟ་བུ། ད་དེ་ནི་ད་ག་ནང་བཞིན་གྱི་དེ་རེད་ག་སོ་རེད། ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་རྣམས་འཇོག་བྱེད་དེ་ཡིད་ཀྱི་ཤེས་པ་རྟོག་པས་འཇོག་གི་ཡོད་རེད་ཟེར་བ་རེད། དེ་འདྲས་བཞག་གི་འདུག་བ། དེ་འདྲས་བློ་ད་མདོར་ན་བློ་ལ་ཟེར་ཏེ་བློ་དེ་བློ་གནོད་མེད་ཅིག་རེད། བློ་གནོད་མེད་ཟེར་ན། ཞེན་ཡུལ་ནམ་སྣང་ཡུལ་རང་མཚན་སྣང་བ་ལ་ལྟོས་ནས་མ་འཁྲུལ་བའི་བློ་གཅིག་སྟེང་དུ་བཞག་དགོས་ཀྱི་ཡོད་རེད། དེ་བཞག་འགྲོ་དུས་བུམ་པ་འཛིན་པའི་མིག་ཤེས་དེའང་བློ་གནོད་མེད་རེད། ཀ་བ་འཛིན་པའི་མིག་ཤེས་དེའང་བློ་གནོད་མེད་རེད། དེ་ནས་ཚུར་རེག་བྱ་འཛིན་པའི་ལུས་ཤེས་དེའང་བློ་གནོད་མེད་རེད། ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་དེ་ཚོ་ཡང་། དེ་ནས་ཆོས་དེ་ཚོ་འཛིན་པའི་ཡིད་ཀྱི་ཤེས་པ་རྟོག་པ་དེའང་བློ་གནོད་མེད་རེད་དེ་ཡོད་རེད། ཚང་མ་དེ་ནས་སྣང་ཡུལ་རམ་ཞེན་ཡུལ་རང་མཚན་སྣང་བ་ལ་ལྟོས་ནས་མ་འཁྲུལ་བློ་རྐྱང་རྐྱང་ཆགས་སོང་བ་རེད། ཨོ་དེ་འདྲས་ཀྱི་འཇོག་གི་རེད། བློ་གནོད་མེད་རེད། དེ་ཚོ་ཁ་ཤས་ཟེར་དུས་དེ་ནས་དབུ་མ་རང་རྒྱུད་པའི་ཆོས་ཐམས་ཅད་རྟོག་པའི་དབང་གིས་བཞག་པར་དེ་ནི་ཁས་ལེན་ཐུབ་ཀྱི་རེད་དེ། ཐ་སྙད་འདོགས་པའི་བློའི་དབང་གིས་བཞག་པ་དང་མིང་གི་ཐ་སྙད་དབང་གིས་བཞག་པ་ཟེར་ནས་ཁས་ལེན་ཐུབ་ཀྱི་མ་རེད་ཟེར་བ་རེད། རང་རྒྱུད་པའི་ལུགས་ལ་རྟོག་པའི་དབང་གིས་བཞག་ཟེར་བ་དེ་རྟོག་པ་གནོད་མེད་ལ་སྣང་བའི་དབང་གིས་བཞག་ཞེས་པའི་གོ་དོན་འདྲ་བ་རེད་ཟེར་དེ་འདྲའི་ལབ་མཁན་ཡང་འདུག་པཎ་ཆེན་བསོད་ནམས་གྲགས་པས་གསུངས་ཡོད་འདུག་པ་ན། ཆོས་རྣམས་རྟོག་པའི་དབང་གིས་བཞག་པ་དང་། ཆོས་རྣམས་བློའི་དབང་གིས་བཞག་པ་དང་། མིང་གིས་བཞག་པ་ཙམ་དབུ་མ་རང་རྒྱུད་པ་ལ་བཞག་ཆོག་གི་རེད་དེ། བློས་བཞག་ཙམ་རྟོག་པས་བཞག་ཙམ་མིང་གིས་བཞག་ཙམ་འདི་དབུ་མ་རང་རྒྱུད་པ་ལ་ཡོད་མ་རེད་ཟེར་བ་རེད། ཡང་མཁས་གྲུབ་བསྟན་དར་གསུངས་འགྲོ་དུས་ག་ལ་པཎ་ཆེན་བསོད་ནམས་གྲགས་པ་དང་གཅིག་པ་གཅིག་རྐྱང་གསུངས་འདི་འདྲས་གསུངས་འདུག་སེ་ར་རྗེ་བཙུན་གསུངས་འགྲོ་དུས་ག་ལ་དབུ་མ་རང་རྒྱུད་པའི་ཆོས་རྣམས་མིང་དང་རྟོག་པས་བཞག་ཙམ་དུ་ཁས་ལེན་ན་ཡང་། ཐལ་འགྱུར་བའི་འདོད་པ་ལྟར་གྱི་མིང་བརྡས་བཞག་པ་ཙམ་དུ་ཁས་ལེན་ཐུབ་ཀྱི་མ་རེད་ཟེར་བ་རེད། ཀུན་མཁྱེན་འཇམ་དབྱངས་བཞད་པས་གསུངས་ཡོད་དུས་ག་ལ། རང་རྒྱུད་པའི་ལུགས་ལ་ཆོས་རྣམས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་ཙམ་དང་བློའི་དབང་གིས་བཞག་ཙམ་དུ་འདོད་པ་ཡིན་ན་ཡང་རྟོག་པས་བཏགས་ཙམ་ཡིན་པར་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲས་བྱེད་དུས་འདི་འདྲས་བྱས་ནས་ད་བློ་ལ་སྣང་བའི་དབང་གིས་བཞག་པ། ད་བློ་ལ་སྣང་བའི་དབང་གིས་བཞག་པ་དེ་ཁོ་ཚོའི་ལུགས་ལ་མཚན་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ་ཞེས་པའི་དོན་དག་རེད་པ་རེད། བྱས་ཙང་རང་གི་མཚན་ཉིད་གྲུབ་པ་དེ་མང་པོ་ཡོད། རང་གི་མཚན་ཉིད་གྲུབ་པ། རང་གི་མཚན་ཉིད་གྲུབ་པ་དེ་རང་རྒྱུད་པའི་ཁོ་རང་ཚོ་གིས་ད་འདི་བདེན་པར་གྲུབ་ཡོད་ཟེར་ཁས་ལེན་གྱི་ཡོད་མ་རེད་དེ། དབུ་མ་ཐལ་འགྱུར་བས་བཏགས་ཡོང་དུས་པ་འདི་བདེན་གྲུབ་རང་རེད་དེ་ཡོད་རེད་ཟེར་བ་རེད། ད་རྗེ་རིན་པོ་ཆེ་དགོངས་གཞི་ལ། འོ་བྱས་ཙང་དེ་ཡིན་དུས་པ་ད་ལྟ་བློ་ལ་སྣང་བའི་དབང་གིས་བཞག་པ་དེ་ཧ་གོ་སོང་ན། ཨ་ནི་དེ་འདྲ་མ་ཡིན་པ་ཡུལ་ཁོ་རང་ངོས་ནས་གྲུབ་བསྡད་པ་བྱུང་ན་ཁོ་བདེན་ཚད་རེད་ཟེར་བ་རེད། འོ་བྱས་ཙང་དེ་རེད། དེ་ཡིན་དུས་ག་ལ་ད་ལྟ་དེ་བདེན་པའི་ཚད་ལ་དབུ་མ་རང་རྒྱུད་པ་རྣམས་ཀྱི་བློ་ལ་མ་ལྟོས་པར་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཞིག་ཡོད་ན་ཟེར། ད་བདེན་པའི་ཚད་དེ་ལ་བདེན་ཚད་དེ་ལ་གཉིས་ཡོང་དགོས་རེད་བ། རང་རྒྱུད་པའི་བདེན་ཚད་དང་ཐལ་འགྱུར་བའི་བདེན་ཚད། ད་དེའི་ནང་ནས་དབུ་མ་རང་རྒྱུད་པ་རྣམས་ཀྱིས་ལབ་ཡོང་དུས་ག་ལ། བློ་གནོད་མེད་ལ་མ་ལྟོས་པར་ཟེར་ན། བློ་གནོད་མེད་ལ་མ་ལྟོས་པར་ཟེར། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་ཙམ་མ་ཡིན་པར། དེ་ནས་མ་ཡིན་པར། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་ཅིང་ཡོད་པ་ཅིག་ཡོད་ན། ད་དེ་འདྲ་དེ་བདེན་ཚད་ཚང་སོང་བ་རེད། བདེན་ཚད་ཚང་བ་ཡིན་དུས་ཁོ་བདེན་པར་གྲུབ་པ་ཡང་རེད། ཁོ་དོན་དམ་པར་གྲུབ་པ་ཡང་རེད། ཁོ་ ཁོ་ཡང་དག་པར་སྒྲུབ་པ་ཡང་ཡིན་པས། འོ་ད་དེ་ལྟ་བུའི་དེ་ནི་བདེན་པར་གྲུབ་པ་དོན་དམ་པར་གྲུབ་པ་ཡང་དག་པར་སྒྲུབ་པ་དེ་དག་དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་མཐར་ཐུག་ཡིན་ཟེར་བ་རེད། ད་འདི་ཁོ་རང་ཚོ་ལུགས་ལ་དགག་བྱ་ཕྲ་བ་རང་རེད་འདུག་པ་རེད། རེད་བ། ད་ཡིན་དུས་ཡིན་ན་ཡང་ད་ལྟ་དེ་ཡིན་ན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་ངོ་བོ་ཉིད་ཀྱིས་གྲུབ་པ་འདི་ཚོ་ཐ་སྙད་དུ་ཡོད་རེད། ད་ལྟ་རེད། བློ་ལ་སྣང་བའི་དབང་གིས་བཞག་བཞག་པ་དེ་ཚོ། དཔེར་ན་དེ་ད་གིན་ཞུས་པ་ནང་བཞིན་རེད། ད་གིན་ཞུས་པ་ནང་བཞིན་གྱི་དེ་ནི་བུམ་པ་ལྟ་བུ་ཅིག་བློ་ལ་སྣང་། འདི་བུམ་པའོ་ཟེར་རྟོག་པས་ཕར་བཞག་རྟོག་པས་བཞག་པ་འབའ་ཞིག་མ་ཡིན་པར། ཡུལ་ཁོ་རང་ངོས་ནས་གྲུབ་པ་ལྟར་སྣང་བ་ལྟར་དུ། ཡུལ་གྱི་སྟེང་དུ་རྩ་ལས་དུ་རྙེད་རྒྱུ་བྱུང་ན། དེ་འདྲ་དེ་བློ་ལ་སྣང་བའི་དབང་གིས་བཞག་པའི་ཐ་སྙད་ཡོད་པའི་དོན་དག་རེད། ཁོ་རང་གི་མཚན་ཉིད་གྲུབ་པ་ཡང་རེད། རང་བཞིན་གྱིས་གྲུབ་པ་ཡང་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཡང་རེད་ཟེར་བ་རེད། ད་དེ་ལྟ་བུའི་རང་གི་མཚན་ཉིད་གྲུབ་པ་ཡང་ཐ་སྙད་དུ་ཡོད། རང་བཞིན་གྱིས་གྲུབ་པ་ཡང་ཐ་སྙད་ཡོད། ངོ་བོ་ཉིད་ཀྱིས་གྲུབ་པ་ཡང་ཐ་སྙད་ཡོད་པ་ཡིན་དུས། དེ་ལྟ་བུ་རང་གི་མཚན་ཉིད་གྲུབ་པ། རང་བཞིན་གྱིས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ་གསུམ་པོ་དེ། དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་མ་ཡིན་ཟེར། ད་འདི་མ་ཡིན་པར་ཁས་བླངས་སོང་རེད། འོ་དེ་འདྲའི་ང་རང་ཚོ་ད་ལྟ་འདི་ཚོ་གལ་ཆེན་པོ་ཅིག་རེད་དེ། བྱས་ཙང་ཀུན་མཁྱེན་གྱིས་བློ་ལ་མ་ལྟོས་པར་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཞིག་ཡོད་ན་ཟེར་བ་འདི། དེ་ནི་རྗེ་རིན་པོ་ཆེ་གིས་ད་རང་རྒྱུད་པའི་ལུགས་ཀྱི་བདེན་ཚིག་དེ་ངོས་བཟུང་བ་རེད། བྱས་ཙང་དེ་འདྲ་ཡིན་ཟེར་རྒྱུ་རེད། ད་ང་ཚོ་འགྲེལ་བ་རྒྱབ་དུས་རེད། ད་ཡིན་དུས་བློ་ལ་སྣང་བའི་དབང་གིས་བཞག་པ་ཙམ་མ་ཡིན་པར། ཡུལ་ཁོ་རང་གི་ངོས་ནས་ཐུན་མོང་མ་ཡིན་པའི་སྡོད་ལུགས་ཅིག་སྒྲུབ་ཀྱིན་ཡོད་པ་དེ་དབུ་མ་རང་རྒྱུད་པའི་བདེན་ཚིག་ཡིན་ཟེར་བ་ཅིག་ཀུན་མཁྱེན་གྱིས་བཤད་སོང་བ་རེད། འདི་འདྲའི་བཤད་བཞིན་དུ་ཡང་དེ་གོ་ལན་གནམ་ལྕགས་འཁོར་ལོ་གི་ལྡེབ་གྲངས་524་ཕྲེང་18་ནས་ལྡེབ་གྲངས་526་གི་ཕྲེང་23་བར་དུ། ཨ་ནི་རང་རྒྱུད་པའི་ལུགས་ཀྱི་བདེན་ཚིག་འདི་འདྲ་འདི་འདྲ་ཡིན་ཟེར་ནས་དེ་ནི་མང་པོ་ཞིག་བཤད་སོང་བ་རེད། ཁྱོད་རང་གིས་དེ་ཞིབ་ཆ་ཤེས་ཀྱི་མི་འདུག་ཟེར། ད་འདི་ནི་རྩོད་པ་རྒྱབ་རན་ས་དང་དགག་པ་རྒྱབ་རན་ས་རེད་དེ། དེ་ཁོ་རང་གི་ལུགས་དེ་བཤད་སོང་བ་རེད། འདི་གྲུབ་ཟིན་སྒྲུབ་ཀྱི་མ་གྲུབ་པ་ཡིན་ཟེར་རྒྱུ་རེད། ད་ང་འདི་ལ་ང་ཚོ་ལན་ག་འདྲ། འདི་གྲུབ་ཟིན་སྒྲུབ་པ་མ་གྲུབ་པ་ཡིན། ཁྱོད་རང་གིས་ག་ཚོད་བཤད་རུང་མ་བཤད་རུང་ཀུན་མཁྱེན་གྱིས་ད་ལྟ་དེ་བློ་ལ་མ་ལྟོས་པར་ཡུལ་རང་གི་སྡོད་ལུགས། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་བ་དེ་ནང་ཚུད་འགྲོ་གི་འདུག་ཁོང་གིས་གསུངས་ཡོང་དུས་གང་ལ་ཁྱེད་རང་ད་ནི་ཞིབ་ཆ་མི་འདུག་ཟེར་བ་རེད། རང་རྒྱུད་པའི་བདེན་ཚིག་རྗེ་རིན་པོ་ཆེས་གསུང་རྒྱུ་དེ་ངོས་བཟུང་དུས་ཁྱེད་རང་ཞིབ་ཆ་མེད་པ་ལབ་ཀྱི་འདུག་ཞིབ་ཆ་ག་འདྲ་བྱེད་དགོས་རེད་ཟེར་དུས། ཨ་ནི་ད་ལྟའི་ཤོག་གྲངས་དེ་ཚོ་རེད། ད་ལྟ་དེ་524་ཕྲེང་18་ནས་བཟུང་ནས་526་གི་ཕྲེང་23་མཐའ་མ་བར་དུ། ཨ་ནི་རང་རྒྱུད་པའི་ལུགས་ཀྱི་བློ་ལ་སྣང་བའི་དབང་གིས་འཇོག་ཚུལ། ཨ་ནི་ད་ག་ནང་བཞིན་རང་རྒྱུད་པའི་ལུགས་ཀྱི་རིགས་པའི་དགག་བྱའི་བདེན་ཚིག་འདི་འདྲ་ཡིན་ཟེར་བཤད་པ་རེད། བཤད་རུང་མ་བཤད་རུང་ཀུན་མཁྱེན་གསུང་རྒྱུ་ད་ག་རང་བཤད་ཀྱི་འདུག་མ་གཏོགས་ཐལ་བ་ཅིག་རྩ་ནས་བཤད་ཀྱི་མི་འདུག་བྱས་ཙང་འདི་ཡིན་དུས་གང་ལ་ཡི་གེ་མང་པོ་བྲིས་དགོས་བྱུང་བ་དེ་ཡང་སྐུ་གྱོང་། ཨ་ནི་བཤད་ས་དེ་ལ་ཕན་མ་ཐོགས། གྲུབ་ཟིན་སྒྲུབ་པའི་མ་གྲུབ་པ་ཆགས་སོང་བ་རེད། བྱས་ཙང་དེ་ཡིན་དུས་འདི་ང་རང་ཚོ་འདི་ལ་ལན་སྤྲད་དགོས་བྱུང་ན། འདི་གྲུབ་ཟིན་སྒྲུབ་པའི་མ་གྲུབ་པ་རེད་ཤག་ལབ་དགོས་རེད། ག་རེ་རེད་ཟེར་དུས། གྲུབ་ཟིན་སྒྲུབ་པའི་མ་གྲུབ་པ་ག་རེ་རེད་ཟེར་ན། ཁྱོད་རང་གིས་བརྒྱ་བཤད་སྟོང་བཤད་གང་ཙམ་བྱས་པ་ཡིན་ན་ཡང་ཀུན་མཁྱེན་གྱི་ཚིག་རང་གི་བློ་ལ་མ་ལྟོས་པར་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་བ་དེ་ནང་ལ་ཚུད་འགྲོ་གི་འདུག་ཟེར་བ་རེད། འོ་དེ་འདྲ་ཡིན་དུས་འདི་ལན་སྤྲད་བདེ་པོ་རེད། འདི་རེད། ཁོ་དགོས་ཡ་མེད་པ་འདྲ་བ་རེད། ག་རེ་ཟེར་ན། ཀུན་མཁྱེན་འདི་ལ་ཚིག་བསྡུས་སོང་བ་ར། དེ་མ་གཏོགས་བཤད་ཚད་ཐམས་ཅད་དེ་ནས་དྲང་ངེས་ལེགས་བཤད་སྙིང་པོ་དང་། དེ་ནས་རྩ་ཤེ་ཊིཀ་ཆེན་དང་། ད་ནང་བཞིན་དབུ་མ་འཇུག་པའི་རྣམ་བཤད་ནས་བཤད་ཚད་ཐམས་ཅད་ཚུར་བསྒྲུགས་ནས་ལོ་ནས། དེ་ནས་ཀློག་མཁན་གྱི་ཀློག་ཚད་འདྲ་བོ་ཡོད་མ་རེད། ཨ་ནི་ད་འབྲི་མཁན་གྱི་འབྲི་ཚད་འདྲ་བོ་མེད་པ་རེད། དེ་ལས་དེ་ནས་བདེ་བླག་ཏུ་གོ་བའི་ཆེད་དུ་གནད་ཀྱི་སྙིང་པོ་བསྡུས་ནས་བཤད་སོང་བ་ཡིན་དུས། དེ་ནས་བློ་ལ་མ་ལྟོས་པའི་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར། འདི་དབུ་མ་རང་རྒྱུད་པའི་བདེན་ཚིག་དེ་ཆགས་སོང་བ་རེད། འདི་བདེན་ཚིག་ཆགས་དུས་འདི་གསལ་པོ་ཞེ་པོ་མི་འདུག་ཞིབ་ཆ་མི་འདུག་ངས་ཞིབ་ཆ་བཤད་ཀྱི་ཡིན་ཟེར་ན་གོ་རྒྱུ་མེད་པ་འདྲ་བོ་རེད། བྱས་ཙང་དེ་ཡིན་དུས་དེ་གྲུབ་ཟིན་སྒྲུབ་པའི་མ་གྲུབ་པ་ཡིན་ཟེར་རྒྱུ་རེད། འོ་རེད་བ། དེ་རེད། ད་མདོར་ན་དེའི་སྐབས་སུ་ང་རང་ཚོ་གི་ང་རང་ཚོ་འདྲ་བོ་བྱས་པ་ན་བདེན་པར་གྲུབ་པ། དབུ་མ་རང་རྒྱུད་པའི་ལུགས་ལ་བདེན་པར་གྲུབ་པ། དོན་དམ་པར་གྲུབ་པ། ཡང་དག་པར་གྲུབ་པ། རང་གི་མཚན་ཉིད་གྲུབ་པ། རང་བཞིན་གྱིས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ་ཚང་མ་དབུ་མ་རང་རྒྱུད་པའི་ལུགས་ལ་ཡང་བདེན་གྲུབ་ཀྱི་དོན་དག་རེད། ཐ་སྙད་དུ་ཡོད་པར་ཁས་ལེན་བྱེད་ཀྱི་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ་ཡང་འདི་ཚོ་ཐམས་ཅད་ནི་བདེན་གྲུབ་ཡིན་དུས་ཐ་སྙད་ཡོད་པར་ཁས་ལེན་བྱེད་ཀྱི་མ་རེད། ཡིན་ན་ཡང་རྗེ་རིན་པོ་ཆེས་གསུངས་དུས་འདི་དྲུག་ཀར་ཐལ་འགྱུར་བའི་ལུགས་ལ་ཐ་སྙད་དུ་ཡོད་མ་རེད་དེ། རང་རྒྱུད་པའི་ལུགས་ལ་གསུམ་ཐ་སྙད་དུ་མེད་པ་གསུམ་ཐ་སྙད་དུ་ཡོད་པ་བྱེད་དགོས་ཀྱི་རེད་ཟེར་བ་རེད། ཁོ་རང་ཚོ་གིས་བཤད་ཀྱི་རེད། འདི་དགེ་ལུགས་པ་ཚོར་བཤད་འགྲོ་དུས་ག་ན། ག་རེ་ཟེར་ན། ལེགས་ལྡན་འབྱེད་ལ་སོགས་པ་དེ་ཚོ་རང་གི་མཚན་ཉིད་གྲུབ་པ་ཆོས་ཁས་ལེན་པ་ཡིན་ཙང་། དེའི་སྟེང་དུ་ཟླ་བ་གྲགས་པའི་དབུ་མ་འཇུག་པ་རྩ་བ་རང་འགྲེལ་དུ་བཅས་པའི་སྒོ་ནས། དེ་ནས་དོན་ཚན་བཞི་གི་ཐོག་ནས་དེ་ནས་ག་སོ་ལེགས་ལྡན་འབྱེད་ལ་དེ་ནས་དགག་པ་བརྒྱབ་ཡོད་རེད། དོན་ཚན་བཞི་དེ་འོག་ལ་བཤད་ནའི་འགྲིག་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ལ་སོགས་པའི་དེ་ནས་རྩ་བ་གསུམ་དང་འགྲེལ་པ་གཅིག་བཅས་དོན་ཚན་བཞི་གི་ཐོག་ནས། དེ་ནས་གང་མདོར་ན་སྒྲུབ་བྱེད་རིགས་པ་མ་འདྲ་བ་བཞིའི་ཐོག་ནས། ཨ་ནི་རང་རྒྱུད་པ་ལ་ཁྱེད་རང་རང་གི་མཚན་ཉིད་གྲུབ་པ་ཐ་སྙད་དུ་ཁས་ལེན་པ་དེ་འགྲིག་མི་འདུག་ཟེར་ནས་དགག་པ་རྒྱག་གི་ཡོད་རེད། ཨ་ནི་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། མདོར་ན་རང་གི་མཚན་ཉིད་གྲུབ་པ་ཟེར། མདོར་ན་དེ་རེད། རང་གི་གོ་བདེ་པོ་ཞུ་ན་རང་གི་མཚན་ཉིད་གྲུབ་པ་ཟེར་དུས། ད་བློ་ལ་ཡུལ་བུམ་པ་ལྟ་བུ་ཅིག་སྣང་། དེ་ནས་འདི་བུམ་པ་ཟེར་ནས་བློས་ཕར་བཞག་བཞག་པ་ཙམ་མ་ཡིན་པ། ད་དུང་ཡུལ་ཁོ་རང་ངོས་ནས་གྲུབ་པ་ལྟར་སྣང་བ་བཞིན་དུ་ཡུལ་གྱི་སྟེང་དུ་བཙལ་ན་རྙེད་རྒྱུ་ཡོད་པ་ཞིག་ལ། དེ་ནས་བློ་ལ་སྣང་བའི་དབང་གིས་བཞག་པ་ཡང་རེད། རང་གི་མཚན་ཉིད་གྲུབ་པ་ཡང་རེད། རང་བཞིན་གྱིས་གྲུབ་པ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ཟེར་ནས། ཨ་ནི་རྗེ་རིན་པོ་ཆེ་གིས་གསུང་གི་འདུག་བ། འོ་ད་འདི་རེད། འོ་འདི་འདྲ་ཡིན་དུས་ཀ་འདི་ག་སོ་འདི་བྱས་ཙང་འདི་ཟླ་བ་གྲགས་པས་འགྲིག་མི་འདུག་ཟེར་ནས། དེ་ནས་ལུང་གསུམ་དང་། རྩ་བ་ན་ཡོད་པའི་ལུང་གསུམ་དང་། འགྲེལ་པ་ན་ཡོད་པའི་ལུང་གཅིག་བྱས། ཨ་ནི་ལུང་བཞི་གི་ཐོག་ནས་ལེགས་ལྡན་འབྱེད་ཀྱི་སྟེང་དུ་སྐྱོན་བཏང་བ་རེད་ཟེར་བ་རེད། ཡིན་ན་ང་རང་ཚོ་གིས་ལེགས་ལྡན་འབྱེད་ཀྱི་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཡང་ཁས་ལེན་གྱི་མ་རེད། ཡོད་པར་བཞེད་ཀྱི་རེད་ཟེར་ཁས་ལེན་གྱི་ཡོད་མ་རེད། རང་བཞིན་གྱིས་གྲུབ་པར་ཐ་སྙད་དུ་ཁས་ལེན་གྱི་ཡོད་རེད་ཟེར་ནས་དེ་ཡང་ཁས་ལེན་གྱི་མ་རེད། ངོ་བོ་ཉིད་གྲུབ་པར་ཐ་སྙད་དུ་ཁས་ལེན་གྱི་དེ་ཡང་ཁས་ལེན་གྱི་མ་རེད་དེ། རྗེ་རིན་པོ་ཆེ་གིས་གསུངས་ཡོང་དུས། རང་གི་མཚན་ཉིད་གྲུབ་པ། རང་བཞིན་གྱིས་གྲུབ་པ། ངོ་བོ་ཉིད་གྲུབ་པ་དེ་ཚོ་ཨ་ནི་རང་རྒྱུད་པ་རྣམས་ཀྱི་ཐ་སྙད་དུ་ཡོད་པས་དེ་རྣམས་དབུ་མའི་རིགས་པའི་དགག་བྱ་མ་ཡིན་ཟེར་བ་རེད། འོ་ད་འདི་རེད། བྱས་ཙང་འདི་ཡིན་དུས་འདིའི་སྐབས་ལ་གོ་ཡ་འདྲ་པོ་བདེན་ཚིག་དེ་ངོས་བཟུང་བ་རེད། ཐལ་འགྱུར་བ་རྣམས་ཀྱིས་ནི་དབུ་མའི་རང་རྒྱུད་པའི་དགག་བྱར་བྱེད་པ་དེ་དག་དགག་བྱ་རགས་པ་ཡིན་ལ་ཟེར་དུས། ཐལ་འགྱུར་བ་དེ་ཚོས་དབུ་མ་ཐལ་འགྱུར་བས་ལབ་ཡོང་དུས་གང་ལ། དབུ་མ་རང་རྒྱུད་པའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱར་བྱེད་པ་དེ་ཚོ། ཨ་ནི་ཐལ་འགྱུར་བ་ལ་ལྟོས་ན་ཞེ་པོ་ཅིག་གི་དགག་བྱ་རགས་པ་འདྲ་བོ་རེད་བསྡད་པ་རེད་ཟེར་རེད། ད་ཆ་ཚང་བ་འདྲ་ཅིག་རེད་མི་འདུག་དགག་བྱ་རྫོགས་པ་འདྲ་བོ་ཅིག་རེད་མི་འདུག་ཨ་ནི་རོབ་རོབ་འདྲ་བོ་ཅིག་རེད་འདུག་ཟེར་བ་རེད། ད་འོ་ན་དབུ་མ་ཐལ་འགྱུར་ལུགས་ཀྱང་དགག་བྱ་ཕྲ་བ་དེ་ག་རེ་རེད་ཟེར་དུས། ཕྲ་བ་དེ་ག་རེ་རེད་ཟེར། ཡང་འདི་སྐབས་སུ་ཡང་དེ་རེད། བློས་མིང་ད་དེ་རེད་བ། དེ་གོ་དགོས་ཡོད་རེད། ག་སོ་རེད་དེ། ཆོས་ཐམས་ཅད། དེ་རེད་བ། ག་སོ་རེད། ཆོས་ཐམས་ཅད་མིང་དང་རྟོག་པས་ཕར་བཏགས་ཙམ་ཟེར། དང་པོ་དེ་གོ་དགོས་ཡོད་རེད་བ། དེ་གོ། འདི་གོ་ནས་དེ་ནས་འདི་བདེན་ཚིག་སྟེང་འགྲོ་དགོས་ཡོད་རེད། བྱས་ཙང་དེ་རེད་བ། ད་ཁོ་རང་ཚོ་ཟེར་དུས་བ་ན། དབུ་མ་ཐལ་འགྱུར་ལུགས་ལ་ཆོས་ཐམས་ཅད་མིང་དང་རྟོག་པས་ཕར་བཏགས་པ་ཙམ་རེད་ཟེར་བ་རེད། འདིའི་དོན་དག་བཤད་ཡོང་དུས་བ་ན། དབུ་མ་འཇུག་པའི་རྗེ་རིན་པོ་ཆེའི་རྣམ་བཤད། དྲང་ངེས་ལེགས་བཤད་སྙིང་པོ་རྩ་བ་ཤེས་རབ་ཊིཀ་ཆེན་ལས་གསུངས་པ་ལྟར་དུ། འདིའི་དོན་དག་འདི་འདྲ་ཅིག་རེད་ཟེར་བ་རེད། དཔེར་ན། རང་གི་ཕུང་པོ་ལ་བརྟེན་ནས་ངའོ་སྙམ་དུ་བསམ་ཡོང་དུས་གང་ལ་ཟེར་བ་རེད། རྟོག་པས་གང་བཟུང་རྒྱུའི་ང་དེ་གང་དུ་ཡོད་ཅེས་ཕར་བཙལ་འགྲོ་དུས་གང་ལ། དེ་ནས་རང་གི་ཕུང་པོའི་གསེབ་ན་ཡང་རྙེད་ཀྱི་མ་རེད། དེ་ལས་གཞན་དུ་ཡང་རྙེད་ཀྱི་མ་རེད་ཟེར། འོ་ན་ད་ང་མེད་པ་རེད་ཟེར་ན། ང་མེད་པ་མ་རེད་ཟེར། འོ་ན་ཡོད་མེད་ཡོད་སྟངས་ག་རེ་རེད་ཟེར་ན། ང་ཞེས་པ་དེ་རང་གི་རྟོག་པའི་ཕུང་པོ་ལ་བརྟེན་ནས་ཕར་ང་ཞེས་བཏགས་པའི་རྟོག་པ་དེའི་དེ་ནས་སྣང་ཆ་ཙམ་ལ་དེ་ནི་ང་ཐ་སྙད་དུ་ཡོད་ཞེས་པའི་དོན་དག་བསྟན་གྱི་ཡོད་རེད་ཟེར་བ་རེད། ད་དེ་མིང་གིས་ཕར་བཏགས་པ་ཙམ། རྟོག་པས་ཕར་བཏགས་པ་ཙམ། མིང་རྐྱང་བཏགས་ཡོད་ཙམ་རེད། འདི་གི་བྱ་བྱེད་ཐམས་ཅད་འཐད་ཀྱི་ཡོད་རེད། འདིའི་སྟེང་དུ་ལས་རྒྱུ་འབྲས་ལ་སོགས་པ་ཐམས་ཅད་ཡོང་གི་ཡོད་རེད་ཟེར་བ་རེད། ད་འདི་ཁོང་ཚོ་དཔེ་སྐད་གྲགས་ཆེན་པོ་བཞག་གི་རེད། དཔེ་འདི་སྐད་གྲགས་ཆེན་པོ་ཞེ་པོ་ཡིན། ཞེ་པོ་ཅིག་གོ་བདེ་པོ་ཡོད་རེད་གསུངས་འདུག་ད་འདི། ཆོས་ཐམས་ཅད་མིང་དང་རྟོག་པས་ཕར་བཏགས་ཙམ་གྱི་སྟེང་དུ་བྱ་བྱེད་འཐད་པའི་དཔེ་སྐད་གྲགས་ཆེན་པོ་ཞིག་བཞག་གི་ཡོད་རེད། ཁོང་ཚོ་དཔེ་སྐད་གྲགས་ཆེན་པོ། དཔེར་ན་མི་འདི་འདྲ་ཡིན་ཟེར། མི་གཉིས་ ལྷ་ཁང་ཅིག་ནང་ལ་ཕྱིན་བྱས། དེ་ནས་ལྷ་ཁང་ནང་གི་རྩིག་པའི་ལྡེབས་རིས་ལ་ལྟ་འགྲོ་དུས་སྒང་ལ། གཅིག་གིས་ལབ་དགོས། མི་གཉིས་ལས་གཅིག་དེ། ལྡེབས་རིས་ལ་ཡོད་པའི་རྩེ་གསུམ་འཛིན་པ་དེ། དེ་ནས་སྲེད་མེད་ཀྱི་བུ། འཁོར་ལོ་འཛིན་པ་དེ་དབང་ཕྱུག་ཡིན་ལབ། དང་པོ་དེ་གིས། གཉིས་པ་དེ་ལབ་དུས་ད་དེ་ཁྱོད་ནོར་ཙམ་མ་རེད། རྩེ་གསུམ་འཛིན་པ་དེ་དབང་ཕྱུག་རེད། འཁོར་ལོ་འཛིན་པ་དེ་ཁྱབ་འཇུག་རེད་ཟེར་ལབ། དེ་ཁོ་གཉིས་རྩོད་པ་ཤོར་འགྲོ་རེད། ཐག་མ་ཆོད། དེ་འདྲ་ཅིག་རྩོད་པ་བརྒྱབ་ཕར་ཚུར་བྱས་ལྟ་ཡོང་དུས། ལྷ་ཁང་ནང་གི་ཕ་གི་ཟུར་ཅིག་ལ་མུ་སྟེགས་པ་ཅིག་བསྡད་ཡོད་པ་མཐོང་འགྲོ་དུས། ཁོའི་རྩར་ཕྱིན་ནས་ད་ང་གཉིས་རྩོད་པ་ཞེ་པོ་ཐུག་སོང་། ཁྱེད་རང་ལབ་རོགས་གྱིས། ཁོས་ཟེར་ན་རྩེ་གསུམ་འཛིན་པ་དེ་སྲེད་མེད་བུ། དེ་ནས་འཁོར་ལོ་འཛིན་པ་དེ་དེ་ནས་དབང་ཕྱུག་ཟེར་གྱི་འདུག་ངས་ཟེར་ན་རྩེ་གསུམ་འཛིན་པ་དེ་དབང་ཕྱུག་འཁོར་ལོ་འཛིན་པ་དེ་སྲེད་མེད་ཀྱི་བུ་རེད་ལབ་དགོས། ད་ག་རེ་ག་འདྲ་རེད། ཁྱེད་རང་ལབ་རོགས་གྱིས་ཟེར་དུས། ད་མུ་སྟེགས་པ་ཁོ་གིས་དེ་ནས་རྩིག་པའི་ལྡེབས་ལ་ཡོད་པའི་རི་མོ་དེ་ཚོ་ངོ་མ་སྲེད་མེད་ཀྱི་བུ་དང་དབང་ཕྱུག་མ་ཡིན་པ་ཡང་ཁོས་ཤེས་ཀྱི་ཡོད་རེད། རི་མོ་ཙམ་ཡིན་པ་ཡང་ཁོས་ཤེས་ཀྱི་ཡོད་རེད་དེ། འཇིག་རྟེན་ཐ་སྙད་ཀྱི་དབང་དུ་བྱས་ཏེ། འོ་འདི་འཁོར་ལོ་འཛིན་པ་དེ་དེ་ནི་སྲེད་མེད་ཀྱི་བུ་རེད། འོ་ད་དེ་ནི་རྩེ་གསུམ་འཛིན་པ་དེ་དབང་ཕྱུག་རེད་ལབ་དུས། ཁོ་རང་གཉིས་ཀྱི་རྩོད་པ་ཡང་ཞི། འདོད་པ་འགྲུབ་པ་རེད་ཟེར། དཔེ་དེ་ནང་བཞིན། དཔེ་དེ་ནང་བཞིན་ད་བདག་དང་ཕུང་པོ་ག་རེ་ཡིན་ནའི་རེད། རང་རང་གི་གདགས་གཞི་ལ་བརྟེན་ནས་འདི་དང་འདིའོ་ཞེས་མིང་དང་རྟོག་པས་ཕར་བཞག་འགྲོ་དུས་ཟེར་བ་རེད། དེ་ནས་བཞག་པའི་སྐབས་སུ། བཏགས་དོན་བཙལ་ཡོང་དུས་གང་ལ། དེ་ནས་གདགས་གཞིའི་སྟེང་དུ་རྙེད་ཡ་ཡོད་མ་རེད་ལ། དེ་ལས་གཞན་རྒྱུ་རྙེད་རྒྱུ་མེད་པ་ཡིན་ན་ཡང་། མིང་ཙམ་བཏགས་པ་ཙམ་ཅིག་ལྷག་བསྡད་ཡོད་རེད། འདིའི་སྟེང་དུ་རྗེས་སུ་འབྲངས་ནས་ཕྱིན་པ་ཡིན་ན་བྱ་བྱེད་ཐམས་ཅད་འཐད་བསྡད་ཀྱི་རེད་ཟེར། འོ་དེ་འདྲ་ཅིག་ལ། དེ་ནས་དེ་འདྲ་ཅིག་ལ་ད་ཆོས་ཐམས་ཅད་མིང་གིས་བཏགས་པ་ཙམ། རྟོག་པས་བཏགས་པ་ཙམ་ཟེར་དགོས་རེད། འདི་ངས་བདེན་ཚིག་ཧ་གོ་བ་ལ་འདི་ཧ་གོ་བ་དང་པོ། བྱས་ཙང་འདི་ནས་ཡོང་གི་འདུག་ཨ། བཏགས་དོན་བཙལ་བའི་ཚེ་ཟེར། བཏགས་དོན་བཙལ་བའི་ཚེ་དང་པོ་ཆོས་ཐམས་ཅད་མིང་གིས་བཏགས་པ་ཙམ། རྟོག་པས་བཏགས་པ་ཙམ་ཡིན་པའི་གོ་བ་འདྲ་པོ་ཅིག་སླེབས་ཐུབ་ཀྱི་ཡོད་རེད་བ། དེ་གོ་བ་དེ་ད་གིན་ཞུས་པ་ནང་བཞིན་རེད། དཔེར་ན་འདི་གོ་དོན་འདྲ་པོ་དེ་དབུ་མ་འཇུག་པའི་རྣམ་བཤད་ནང་ལྟ་ན་ཡང་རེད། དྲང་ངེས་ལེགས་བཤད་སྙིང་པོར་ལྟ་ན་ཡང་རེད། རྩ་ཤེས་ཊཱིཀ་ཆེན་ལ་ལྟ་ན་ཡང་རེད། གང་ལྟར་ད་གིན་ཞིག་གི་ཕུང་། ད་གིན་ཞིག་དཔེར་བརྗོད་འདིའི་སྟེང་དུ་འགྲོ་བསྡད་མཁན་བཟོ་འདྲ་ཅིག་འདུག་དེ་གཞན་དག་ཁ་སྤོས་ན་ག་བ་སྤོས་ན་འགྲིག་གི་ཡོད་རེད། ཡང་ན་ཡང་བསྐྱར་ཞུས་པས་ན་དཔེར་ན་རེད་བ། དེ་ནི་རང་གི་དེ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། འདུ་ཤེས་པོ། འདུ་བྱེད་ཀྱི་ཕུང་པོ་ལྔ་པོ་ལ་བརྟེན་ནས་ངའོ་སྙམ་དུ་བློ་ལ་བསམ་ཡོང་དུས་སྐབས་ལ་ཟེར་བ་རེད། དང་པོ་བསམ་གྱི་རེད་བ། དེ་ནས་རྟོག་པས་གང་ངའོ་ནི་གང་གཟུང་རྒྱུ་ང་དེ་ངོ་མ་ཡོད་དམ་མེད་ཟེར་ནས། དེ་ནི་ཡོད་ན་ག་བ་འདུག་ཟེར་ཕར་བཙལ་འགྲོ་དུས་སྐབས་ལ། ཨ་ནི་བཙལ་ས་རང་གི་ཕུང་པོའི་གསེབ་ཚག་སྟེང་ཕུང་པོའི་གསེབ་ཏུ་ཡང་རྙེད་ཀྱི་མ་རེད་ལ། དེ་ལས་གཞན་དུ་ཡང་རྙེད་ཡོད་མ་རེད་ཟེར་བ། རྙེད་ཡོད་ཅུང་ཟད་རྙེད་ཡོད་མེད་ན་ཡིན་ན་ཡང་ང་མེད་པ་མ་རེད་ཟེར་བ་རེད། འོ་ན་ང་ཡོད་པའི་ཡོད་སྟངས་ག་རེ་རེད་ཟེར་དུས། དེ་ནི་ང་ཡོད་པའི་ཡོད་སྟངས་འདྲ་པོ་དེ། ང་ཞེས་རང་གི་རྟོག་པས་རང་གི་ཕུང་པོ་ལྔ་ལ་བརྟེན་ནས་ཕར་ང་ཞེས་བཏགས་པའི་རྟོག་པ་དེའི་སྣང་ཆ་ཙམ་དེ། འོ་ད་ཐ་སྙད་དུ་ང་ཟེར་བ་དེ་རེད་དེ། ད་དེ་མིང་གིས་བཏགས་པ་ཙམ། རྟོག་པས་བཏགས་པ་ཙམ་རེད། དེ་ནང་བཞིན་ཆོས་ཐམས་ཅད་མིང་གིས་བཏགས་པ་ཙམ། རྟོག་པས་བཏགས་པ་ཙམ་རེད་ཟེར་བ་རེད། ད་འདིའི་སྟེང་དུ་བྱ་བྱེད་ཡོང་གི་ཡོད་རེད། བྱ་བྱེད་ཐམས་ཅད་འཐད་ཀྱི་རེད། ཨ་ནི་ད་འདོད་པ་ཐམས་ཅད་འགྲུབ་ཀྱི་རེད་ཟེར་བ་རེད། དེ་ད་ངས་དཔེ་དང་བཅས་པའི་སྒོ་ནས་བཤད་དེ་རེད། འོ་བྱས་ཙང་དེ་འདི་བློ་ལ་བཞག་དགོས་འདུག་དེ་འདྲའི་བཞག་འགྲོ་དུས་གང་ལ་ད་དགག་བྱ་ཕྲ་བ་དེ་འདིའི་སྟེང་དུ་འགྲོ་དགོས་རེད་བ། བྱས་ཙང་དེ་ཡིན་དུས་གང་ལ་རྟོག་པས་བཏགས་དོན་བཙལ་བའི་རྟོག་པས་མིང་དང་རྟོག་པའི་ཕར་བཏགས་ཙམ་ལ་མ་ཚིམ་པར། བཏགས་པའི་དོན་དེ་ག་འདྲ་ཅིག་འདུག་བཏགས་པའི་དོན་དུ་གདགས་གཞིའི་གསེབ་རྩ་ལ་འདུག་གམ། དེ་དང་གཞན་ཞིག་འདུག་ཅེས་བཙལ་བའི་སྐབས་སུ། གདགས་གཞིའི་སྟེང་དུ་རང་གི་སྡོད་ལུགས་ཀྱི་ངོས་ནས་ཐུན་མོང་མ་ཡིན་པའི་གྲུབ་པ་ཅིག་རྙེད་སོང་བ་ཡིན་ན། འོ་དེ་འདྲ་དེ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་ཚིག་རེད་དེ་བ་རེད་ཟེར་བ་ད་དེ་རེད། བྱས་ཙང་འདི་བཏགས་དོན་བཙལ་བའི་ཚེ་ན་ཟེར་དུས། མིང་དང་རྟོག་པའི་ཕར་བཏགས་ཙམ་ལ་མ་ཚིམ་པར། བཏགས་དོན་དེ་ཡོད་ན། དེ་ནས་ཡོད་ས་དེ་ནས་གདགས་གཞིའི་སྟེང་དུ་འདུག་གམ། དེ་ལས་གཞན་གྱི་སྟེང་དུ་འདུག་ཅེས་བཙལ་བའི་སྐབས་སུ་ཟེར། འཚོལ་བྱེད་རིགས་པ་དེ་དོན་དམ་དཔྱོད་བྱེད་རིགས་པ་རེད། ད་དེ་ནས་དུས་མིང་གིས་བཏགས་པ་ཙམ། རྟོག་པའི་ཕར་བཏགས་ཙམ་ལ་མ་ཚིམ་པར། དོན་དམ་དཔྱོད་བྱེད་ཀྱི་དབུ་མའི་རིགས་པས། ཨ་ནི་བཏགས་དོན་དེ་ གདགས་གཞིའི་སྟེང་ངམ་དེ་ལས་གཞན་ཅིག་ཏུ་ཡོད་མེད་བཙལ་བའི་སྐབས་སུ་ཟེར་བ་རེད། ཨ་ནི། བཏགས་དོན་དེ་གདགས་གཞིའི་སྟེང་དུ་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་ཅིང་རྙེད་པ་ཅིག་བྱུང་བ་ཡིན་ན། དེ་འདྲ་དེ་དབུ་མ་ཐལ་འགྱུར་ལུགས་པའི་བདེན་པར་གྲུབ་པའི་ཚད་ཡིན་པས་ཟེར་བ་རེད། འོ་ད་དེ་ལྟ་བུའི་བདེན་ཚད་དེ་ཉིད་ཨ་ནི་དབུ་མ་ཐལ་འགྱུར་ལུགས་ཀྱི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་ཡང་རེད། ཁོ་རང་རྒྱུད་པ་ལ་བལྟས་ན་དེ་འདྲའི་གི་དགག་བྱ་དེ་དགག་བྱ་ཞེ་དྲག་ཕྲ་བ་རེད་དེ་བ་རེད་ཟེར་བ་རེད། དེ་ནི། དབུ་མ་རང་རྒྱུད་པ་ནི་དགག་བྱར་མི་འདོད་པས་ཟེར་ན་ད། དེ་རེད་བ་ག་སོ་རེད། ད་ལྟ་དེ་ཡུལ་ཁོ་རང་གི་ཡུལ། ཡུལ་ཁོ་རང་གདགས་གཞི་ཁོ་རང་གི་ངོས་ནས་བཙལ་ན་རྙེད་ཡོང་རྒྱུ་དེ་རྙེད་ཡོང་རྒྱུ་དེ་ནི་དབུ་མ་རང་རྒྱུད་པ་ནི་དགག་བྱར་འདོད་ཀྱི་ཡོད་མ་རེད་ཟེར། བྱས་ཙང་ཨ་ནི་དེ་འདྲའི་གི་ད་བདེན་ཚད་རིགས་པའི་དགག་བྱ་དེ་དབུ་མ་ཐལ་འགྱུར་པའི་གནད་ཐུན་མོང་མ་ཡིན་པ། དབུ་མ་ཐལ་འགྱུར་པའི་གི་གྲུབ་མཐའི་གནད་འཇོག་སྟངས་ཐུན་མོང་མ་ཡིན་པ་ཅིག་རེད་བསྡད་པ་རེད་ཟེར་བ་རེད། འོ་ད་འདི་བཏགས་དོན་འདི་ལ་བཏགས་དོན་འདི་ལ་རྙོག་དྲ་ཆེན་པོ་ཅིག་ཆགས་འགྲོ། བཏགས་དོན་ཟེར་ཏེ་ད་བཏགས་དོན་བཙལ་དགོས་ཀྱི་ཡོད་རེད་བ། བཏགས་དོན་བཙལ་དགོས་ཀྱི་ཡོད་རེད། བཏགས་དོན་བཙལ་འགྲོ་དུས་གང་ལ་བཏགས་དོན་དེ་ལ་གཉིས་ཐོན་གྱི་འདུག་བ། བཏགས་པའི་དོན་ཟེར་ན་ད་བཏགས་དོན་ཟེར་ན་བློས་ཕར་བཏགས་བཞག་པ་གི་དོན་དག་དེ་ལ་ཟེར་གྱི་རེད། བཏགས་དོན་དེ་བཏགས་དོན་བཙལ་ཟེར་བའི་བཏགས་དོན་དེ་ལ་དཔེར་ན་གང་ཟག་ལྟ་བུ་ཅིག་ལ་བཞག་ན་དེ་ནི། ད་ལྟ་དེ་གང་ཟག་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཟེར་བ་རེད། དེ་འདྲ་དེ། བློ་གསལ་གླིང་གི་དཔེ་མཛོད་ནས་པར་སྐྲུན་བྱས་བཞག་པའི་རྩ་ཤེ་ཊིཀ་ཆེན་ཤོག་དྲིལ་129པའི་ནང་དུ་བཏགས་དོན་དེ་གང་ཟག་ལ་ཆ་བཞག་ན་གང་ཟག་བདེན་གྲུབ་ཅིག་གི་སྟེང་དུ་བཤད་འགྲོ་འདུག་ད་དེ་ཟེར་བ། ཡང་། ད་ལྟ་འདིར་བ། བློ་གསལ་གླིང་གི་དཔེ་མཛོད་ཁང་ནས་བསྐྲུན་བཞག་པའི་དྲང་ངེས་ལེགས་བཤད་སྙིང་པོའི་ལྡེབ་གྲངས་139པའི་ནང་དུ་བཏགས་དོན་དེ་ཐ་སྙད་དུ་ཡོད་པའི་གང་ཟག་གི་སྟེང་དུ་འཁྱེར་འགྲོ་འདུག་མདོར་ན་རྦད་རྒྱབ་འགལ་འདྲ་བོ་ཕྱིན་པ་རེད་བཏགས་དོན་དེ། ད་ལྟ་དེ་རྩ་ཤེ་ཊིཀ་ཆེན་ལྟར་བྱས་པ་ཡིན་ན་གང་ཟག་བདེན་གྲུབ་ཡོད་མེད་བཙལ་བ་ལྟ་བུ་རེད། དྲང་ངེས་ལེགས་བཤད་ལྟ་བུ་བྱས་པ་ན་གང་ཟག་ཡོད་མེད་ལྟ་བུ་བཙལ་བ་རེད། ནམ་རྒྱུན་དགེ་ལུགས་པའི་དབྱེ་བ་ཞེ་པོ་ཕྱིན་གྱི་རེད། བུམ་པ་སྟོང་ཉིད་མ་རེད། བུམ་པ་བདེན་པས་སྟོང་པ་རེད་ལབ་ཀྱི་རེད། བྱས་ཙང་དེ་ནི་བུམ་པའི་སྟེང་དུ་དཔྱད་པ་གཏང་གི་མ་རེད། ནམ་ཡང་དཔྱད་པ་གཏང་གི་མ་རེད་བ། རེད་དེ། ད་རེས་འདིའི་གནས་སྐབས་སུ་བཏགས་དོན་བཙལ་ཞེས་པའི་སྐབས་སུ་བཙལ་ས་དེ། དེ་ནི་བཙལ་ཡོང་དུས་གང་ལ་བཏགས་དོན་དེ། དེ་ནི་གང་ཟག་བདེན་གྲུབ་ཅིག་སྟེང་དུ་གང་ཟག་བདེན་གྲུབ་ཡོད་མེད་བཙལ་བ་ལ་བཏགས་དོན་བཙལ་བ་ཟེར་གྱི་རེད་ཟེར་ན་རྩ་ཤེ་ཊིཀ་ཆེན་ནང་ལ་གསུངས་འདུག་བ། ཨ་ནི་བཏགས་དོན་བཙལ་བ་ཟེར་དུས་གང་ཟག་ཡོད་མེད་བཙལ་བའི་དོན་དག་རེད་ཟེར་ན་དྲང་ངེས་ལེགས་བཤད་སྙིང་པོ་རུ་གསུངས་འདུག་བ། ད་འདི་ག་འདྲ་རེད་ཟེར་ཁོ་རང་ཚོར་སྐད་ཆ་དྲིས་འགྲོ་དུས་ཨ་ནི་ཁོང་ཚོ་གིས་འདི་འགལ་གྱི་མ་རེད་ཟེར་འགྲིག་གི་རེད། ད་འགྲིག་ན་ཡང་དཔེ་འགྲིག་ཁག་པོ་རེད། ཡོད་མེད་བཙལ་བ་དང་། བདེན་པར་གྲུབ་པ་ཡོད་མེད་བཙལ་བ་གཉིས་དེ་ཁ་ཁ་རེད་འདུག་རེད། གང་ཟག་བདེན་གྲུབ་ཡོད་མེད་བཙལ་བ་དང་། གང་ཟག་ཡོད་མེད་བཙལ་བ་གཉིས་པོ་དེ་ཁ་ཁ་རེད་འདུག་རེད། རང་བཞིན་གྱིས་ཡོད་པ་དང་མེད་པ་བཙལ་བ་དང་ཡོད་མེད་བཙལ་བ་གཉིས་པོ་དེ་ཁ་ཁ་རེད་འདུག་རེད། བྱས་ཙང་བཏགས་དོན་ཟེར་དེ་ཁོང་ཚོ་ཐག་ཆོད་ཁག་པོ་ཞེ་པོ་བྱེད་ཀྱི་འདུག་དགེ་ལུགས་པའི་མཁས་པ་ཁ་ཅིག་ཟེར་དུས་རྩ་ཤེ་ཊིཀ་ཆེན་ནས་གསུངས་པ་ནང་བཞིན་བཏགས་དོན་དེ་བདེན་པར་གྲུབ་པ་ཅིག་སྟེང་དུ་བཤད་ཀྱི་ཡོད་རེད། ཡང་དགེ་ལུགས་མཁས་པ་ཁ་ཤས་ཟེར་དུས་དྲང་ངེས་ལེགས་བཤད་སྙིང་པོ་ནས་གསུངས་པ་ནང་བཞིན་ཐ་སྙད་དུ་ཡོད་པའི་ཆོས་ཅིག་སྟེང་དུ་ཆོས་དེ་བཙལ་གྱི་ཡོད་རེད་ཟེར། མདོར་ན་བཏགས་དོན་དེ་རེད། བཏགས་དོན་ཟེར་དེ། འོ་ད་བཏགས་དོན་དེ་གང་ལྟར། དྲང་ངེས་ལེགས་བཤད་སྙིང་པོ་ང་རང་ཚོ་བློ་གསལ་གླིང་གི་གྲྭ་ཚང་ནས་པར་རྒྱག་བཞག་པའི་ཤོག་ལྡེབ་139པའི་ནང་ལ་ཆ་བཞག་པ་ཡིན་ན། བཏགས་དོན་དེ་ག་འདྲ་ཅིག་རེད་ཟེར་ན། ཐ་སྙད་དུ་ཡོད་པའི་གང་ཟག་ཡང་ན་ཡོད་པ་ཙམ་དང་མེད་པ་ཙམ་ལྟ་བུ། དེ་ནས་ད་ལྟ་དེ་རྩ་ཤེ་ཊིཀ་ཆེན་བློ་གསལ་གླིང་གི་པར་རྒྱབ་བཞག་པ་དེ་ཤོག་གྲངས་129ལྟར་ན། གང་ཟག་བདེན་པར་གྲུབ་མ་གྲུབ། རང་བཞིན་གྱིས་བདེན་པར་གྲུབ་པ་ཡོད་མེད། འོ་འདི་བཙལ་བ་རེད་ཟེར་བ་རེད། ད་གང་ལྟར་འདི་རེད་ག་སོ་རེད། ད་དེ་ནས་རང་གི་ཕུང་པོ་ལ་བརྟེན་ནས་ངའོ་སྙམ་དུ་བསམ་འགྲོ་དུས། རྟོག་པས་གང་གཟུང་རྒྱུའི་ང་དེ། དེ་ནས་གང་དུ་འདུག་ཟེར་ནས་བཙལ་བའི་སྐབས་སུ། དེ་ནས་གང་གཟུང་རྒྱུའི་ང་དེ་བཏགས་དོན་རེད། དེ་འདྲའི་བཏགས་དོན་དེ། རྩ་ཤེ་ཊིཀ་ཆེན་ལྟར་བྱས་པ་ཡིན་ན་ནི་ང་བདེན་གྲུབ་ཡོད་མེད་བཙལ་བ་རེད། དྲང་ངེས་ལེགས་བཤད་ལྟར་བྱས་པ་ཡིན་ན་ནི་ང་ཡོད་མེད་བཙལ་བ་རེད། འོ་འདི་བཙལ་འགྲོ་དུས་སྐབས་ལ་དེ་ནས་བཙལ་འགྲོ་དུས་སྐབས་ལ་དེ་ནས་གདགས་གཞིའི་ངོས་ནས། གདགས་གཞིའི་གསེབ་ལ་རྙེད་ཀྱི་ཡོད་མ་རེད། དེ་ལས་གཞན་ཅིག་ཏུ་རྙེད་ཀྱི་ཡོད་མ་རེད་ཟེར་བ་རེད། གལ་སྲིད་རྙེད་སོང་ན་ད་འདི་བདེན་པར་གྲུབ་པའི་ཚད་ཚང་སོང་བ་རེད། འོ་ད་འདི་བཤད་འགྲོ་གི་རེད། དེ་འདྲ་བཤད་འགྲོ་དུས། བྱས་ཙང་དེ་ཡིན་དུས་གང་ལ་ད་ཕྲ་བ་ནི་ཟེར་ན། རང་རྒྱུད་པ་ལ་ལྟོས་ནས་ཕྲ་བ་རེད་མ་གཏོགས། དེ་མིན་སྐད་ཆ་མ་རེད། བྱས་ཙང་རང་རྒྱུད་པ་ལ་ལྟོས་བཞག་པ་ཡིན་ན་ནི། མིང་དང་རྟོག་པའི་ཕར་བཏགས་ཙམ་གྱིས་མ་ཚིམ་པར། བཏགས་དོན་བཙལ་བའི་ཚེ། རང་གི་གདགས་གཞིའི་སྟེང་དུ་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་རྙེད་པ་ཞིག་ཡོད་ན་ཁོ་བདེན་པར་གྲུབ་པའི་ཚད་ཡིན་པས། དེ་གྲུབ་པའི་བདེན་ཚད་དེ་ཉིད། དབུ་མ་ཐལ་འགྱུར་བའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་ཡིན་པས་ལ་ཟེར་བ་རེད། དེ་ནས་ཟེར་དུས་ད་བཏགས་དོན་དེ་གདགས་གཞིའི་ངོས་ནས་བཙལ་ན་རྙེད་རྒྱུ་ཡོད་པ་དེ་ནི་དབུ་མ་རང་རྒྱུད་པ་རྣམས་ཀྱི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱར་མི་འདོད་པས། འོ་ད་ལྟ་དེ་ནས་ད་ལྟ་བཤད་མ་ཐག་པའི་དེ་ནས་བདེན་ཚད་དེ་དབུ་མ་ཐལ་འགྱུར་ལུགས་ཀྱི་དེ་ནས་བདེན་ཚད་དང་གཅིག་དབུ་མ་ཐལ་འགྱུར་ལུགས་ཀྱི་གནད་ཐུན་མོང་མ་ཡིན་པའི་སྒྲུབ་བདེན་འཇོག་ཚུལ་རེད་ཟེར་བ་རེད། འོ་ད་འདི་རེད། ད་འདིའི་སྐབས་སུ་ཡང་ད་ལྟ་འདི། འདི་སྐབས་སུ། གོ་ལན་ནང་ལ་འདི་གསུང་གི་འདུག་བ། གོ་ལན་གྱི་འདི་རེད། ཤོག་ལྡེབ་527་གྱི་ཕྲེང་དང་པོ་ནས་སོང་ནས། 528་ཀྱི་ཕྲེང་དང་པོའི་བར་དུ། དེ་ཡང་དབུ་མ་ཐལ་འགྱུར་ལུགས་ཀྱི། དེ་ནས་རིགས་པའི་དགག་བྱ་དེའི་སྐོར་ལ་རྒྱས་བཤད་བྱས་པ་རེད། ཁྱོད་རང་ཞིབ་ཆ་བྱེད་མི་འདུག་ངས་ཞིབ་ཆ་བྱེད་ཀྱི་ཡིན་ཟེར་བ་རེད། དེ་ཚོ་ཚང་མ་གྲུབ་ཟིན་གྲུབ་པས་མ་གྲུབ་པ་ཡིན་ཟེར་རྒྱུ་རེད། དེ་ལ་ང་ཚོས་ལན་ག་སྤྲད་ཀྱི་རེད་ཟེར་དུས། ད་ལྟ་ཁོ་གིས་ཟེར་ཡི་འདུག་པ་རེད་བ། ཤོག་ལྡེབ་527་གྱི་ཕྲེང་དང་པོ་ནས། ཤོག་གྲངས་528་ཀྱི་ཕྲེང་དང་པོ་བར་དུ། ཨ་ནི་ད་ཐལ་འགྱུར་ལུགས་ཀྱི་བདེན་ཚད་དེའི་སྐོར་ལ། མིང་དང་རྟོག་པའི་ཕར་བཏགས་ཙམ་ལ་འདི་འདྲ་ཞིག་ཟེར་གྱི་རེད། བདེན་ཚད་འདི་འདྲ་ཞིག་རེད་ཟེར་ནས་རང་ལུགས་བཤད་པ་རེད། འདི་བཤད་ན་ཡང་སྐུ་གྱོང་རེད་འདི་བ་རེད། ཁྱོད་རང་ག་ཚོད་བཤད་རུང་མ་བཤད་རུང་ཀུན་མཁྱེན་གྱིས། བཏགས་དོན་བཙལ་བའི་ཚེ་རྙེད་པ་ཞིག་ཡོད་ན་བདེན་པར་གྲུབ་པའི་ཚད་ཡིན་པས་ཟེར། འདིའི་སྟེང་དུ་བསྡུས་འགྲོ་གི་རེད། དེ་ལ་མ་འཁྲུལ་པའི་ཐེག་པ་གཅིག་ཀྱང་མི་འདུག་བྱས་ཙང་དེ་ཡིན་དུས་གྲུབ་ཟིན་གྲུབ་པས་མ་གྲུབ་པ་ཡང་ཡིན། ཨ་ནི་ཡིག་ནག་མང་པོ་བྲིས་དགོས་པ་དེ་སྐུ་གྱོང་ཡིན་ཟེར་རྒྱུ་རེད། འོ་དེ་རེད་བ། བྱས་ཙང་དེ་རེད། འོ། ད་དེ་ནས་གཅིག་ཏུ་ཁོང་གིས་འདི་འདུག་བ། ཁོང་དེ་རེད་བ། ད་ལྟ་དེ། 528་ཀྱི་ཕྲེང་གཉིས་པ་ནས་བཟུང་ནས་528་ཀྱི་ཕྲེང་བདུན་པའི་བར་གྱི་སྐད་ཆ་ཞིག་ཡོད་རེད། ག་རེ་བཤད་ཀྱི་རེད་ཟེར་དུས་འདི་བཤད་ཀྱི་འདུག་ཁོ་གིས་བཤད་དུས། ཁྱོད་རང་གི་དགག་བྱ་བདེན་ཚད་ཕྲ་བ་དེ། དབུ་མ་ཐལ་འགྱུར་བ་ལ་སྦྱར་བཞག་ཟེར་བ་རེད། འདི་བཤད་པ་དེ་རང་རྒྱུད་པས་བཤད་ཀྱི་ཡོད་པ་ཡང་ཁྱོད་ཧ་གོ་ནས་ཁྱོད་ནོར་སོང་བ་རེད་ཟེར་བ་རེད། འདི་རང་རྒྱུད་པས་ཡང་ཕྲ་བ་བཤད་ཀྱི་རེད། ཧ་ལས་ག་རེ་ཡོད་རེད་ཟེར་དེ་འདྲ་ཅིག་བཤད་སོང་བ་རེད། འདི་ལྟོས་ནས་བཞག་སོང་བ་རེད། ལྟོས་ནས་བཞག་སོང་བ་རེད། རང་རྒྱུད་པས་ཕྲ་བ་བཤད་ཆོག་གི་ཡོད་རེད་དེ། ཐལ་འགྱུར་པ་ལ་ལྟོས་ན་རགས་པ་རེད་དེ། རང་རྒྱུད་པའི་ཁོ་རང་ཚོའི་ལུགས་ལ། དེ་ནས་ཕྲ་བ་ཡོད་ཆོག་གི་རེད། ཕྲ་བ་མེད་ཟེར་ནས་ཀུན་མཁྱེན་གསུང་གི་ཡོད་མ་རེད། ཁོ་རང་། ཡིན་ན་ཡང་དབུ་མ་ཐལ་འགྱུར་པ་ལ་ལྟོས་ན་རང་རྒྱུད་པས་བཤད་རྒྱུ་དེ་རགས་པ། ཐལ་འགྱུར་བས་བཤད་རྒྱུ་དེ་ཕྲ་བ་རེད་དེ་རེད། འདི་ལ་ད་དགོས་ཡ་མེད་བཞིན་དུ་གཅིག་བཤད་དེ་བཤད་ཆོག་གི་རེད། རྒྱལ་པོའི་ཁབ་ཀྱི་བྱ་རྒོད་ཕུང་རི་དེ་རི་ཆེན་པོ་རེད། རི་ཆེན་ཁོ་རང་ཚོར་ལྟོས་ན་རི་ཆེན་པོ་རེད། ཡིན་ན་ཡང་ཧི་མ་ལ་ཡར་ལྟོས་བཤད་པ་ཡིན་ན་རི་དམའ་བོ་རེད། ད་དེ་ནས་ཧི་མ་ལ་ཡའི་རི་མཐོ་པོ་ཡིན་ཟེར་བཤད་ཡོང་ན། འོ་བཤད་མི་ཆོག་པར་ཐལ། རི་མཐོ་དམན་ཧ་གོ་མི་འདུག་རྒྱལ་པོའི་ཁབ་ལ་ཡང་རི་མཐོན་པོ་ཅིག་ཡོད་པའི་ཕྱིར་ལབ། ད་གཅིག་པ་གཅིག་རྐྱང་རེད། འདི་ལ་ཁོས་ལབ་གི་ཡོད་རེད་བ། ཕྲ་བ་ནི་བཏགས་དོན་བཙལ་བའི་ཚེ་རྙེད་པ་ཟེར། ཐལ་འགྱུར་བ་ལ་བྱེད་རྒྱུ་འགྲིག་མི་འདུག་རང་རྒྱུད་པ་ལ་ཡང་ཕྲ་བ་ཡོད་པའི་ཕྱིར་ཟེར་བ་རེད། འོ་ན། དེ་ནས་ག་སོ་རེད། ཧི་མ་ལ་ཡའི་རི་མཐོ་པོ་ཡིན་ཟེར་ལབ་མི་ཆོག་པར་ཐལ། དེ་ནས་རྒྱལ་པོའི་ཁབ་ལ་ཡང་རི་མཐོ་པོ་ཅིག་ཡོད་པའི་ཕྱིར། ཟེར་གཅིག་པ་གཅིག་རྐྱང་རེད། ཁོ་ག་རེ་ཟེར་ན། ཁོ་རང་ཚོ་ལ་ལྟོས་ན་རྒྱལ་པོའི་ཁབ་ལ་བསྡད་མཁན་མི་དེ་ཚོའི་ས་གཞིའི་བབ་དང་ལྟོས་ན། བྱ་རྒོད་ཕུང་པོའི་རི་བོ་དེ་རི་མཐོ་པོ་རེད་དེ་བ་རེད་དེ། ཧི་མ་ལ་ཡའི་རི་བོ་ལ་ལྟོས་ན་རི་ཞེ་དྲག་དམའ་བོ་རེད་དེ་བ་རེད། བྱས་ཙང་འདིའི་སྐབས་སུ། ཧི་མ་ལ་ཡའི་རི་ལ་ལྟོས་ན་དམའ་བོ་ཡིན་པ་དང་། བྱ་རྒོད་ཕུང་པོའི་རི་ལ་ལྟོས་ན་ཧི་མ་ལ་ཡའི་རི་མཐོ་བོ་ཡིན་པའི་རྒྱུ་མཚན་གྱིས་རི་མཐོ་བོ་བཤད་ཆོག་པ་བཞིན་དུ། ཨ་ནི་རང་རྒྱུད་པའི་དགག་བྱའི་ཚད་ལ་ལྟོས་ན་ཐལ་འགྱུར་བ་དེ་རྗེའི་ལུགས་ལ་དགག་བྱ་ཞེ་དྲག་ཕྲ་བ་ཡིན་དུས། ཨ་ནི་ཕྲ་བ་ནི་ཟེར་བཤད་པར་མ་གཏོགས། དེ་ནི་ལྟོས་ས་མེད་པ་ཅིག་བཤད་སོང་བ་མ་རེད་ཟེར་རྒྱུ་རེད། དེ་ད་ད་ག་ཟེར་ལབ་བསྡད་པ་ཙམ་རེད་དུས་རེད། ག་འདི། གོ་ལན་གྱི་དེ་རེད་བ། ཤོག་ལྡེབ་528་ཀྱི་ཕྲེང་གཉིས་པ་ནས་སོང་ནས་528་ཀྱི་ཕྲེང་བདུན་པའི་བར་གྱི་སྐད་ཆ་རེད་དེ་བ་རེད། བདུན་པའི་བར་དུ་སྐད་ཆ་བཤད་ཡོང་དུས་གང་ལ་རང་རྒྱུད་པ་ཡང་ཁོ་རང་གི་ལུགས་ཀྱི་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་ཡོད་ན་རྟགས་ཅན་དགག་བྱ་ཕྲ་མོར་འདོད་པས་ཁྱེད་ཀྱི་ཕྲ་བ་ནི་བཏགས་དོན་བཙལ་བའི་ཚེ་རྙེད་པ་ཡོད་ན་ཞེས་རྗེའི་ཐལ་འགྱུར་ལུགས་ལ་བཀོད་པ་ནི་ཁྱེད་རང་གི་རྣམ་དབྱེ་མ་ཕྱེད་པའི་གཏམ་མོ་ཟེར་བ་རེད། འོ་ད་འདི་དེ་ནས་ཕྲ་བ་ཟེར་དེ་བཤད་སྟངས་ལྟོས་ནས་བཤད་སོང་བ་དེ་རྣམ་གཞག་ཅིག་མ་བྱས་པ་རེད། ཀུན་མཁྱེན་གྱིས་འདི་ནས་བཤད་དུས་རྗེ་རིན་པོ་ཆེའི་ལུགས་ལ་རང་རྒྱུད་པའི་ཁོ་རང་ཚོ་གི་དགག་བྱའི་བདེན་ཚད་དེ་དགག་བྱ་ཕྲ་བ་ཅིག་ཡིན་ཟེར་ནས་བཤད་ཀྱི་མ་རེད་ཟེར་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་ཕྲ་བ་མིན་ཟེར་བཤད་ཡོང་ཡ་དེ་རང་རྒྱུད་པ་ལ་ལྟོས་ན་དེ་ནི་ཐལ་འགྱུར་བའི་བདེན་ཚད་དེ་ཞེ་དྲག་དགག་བྱ་ཕྲ་བ་རེད་ཟེར་བཤད་པ་ཙམ་རེད་དེ་རེད། དེ་བཤད་མི་ཆོག་པ་ཡིན་ན་དེ་ནི་ང་ཚོ་ད་ལྟ་དེ་ཧི་མ་ལ་ཡའི་རི་དེ་མཐོ་བོ་ཟེར་བཤད་ཆོག་གི་མ་རེད། ལྟོས་ས་མེད་ན་ལྟོས་ས་རྩ་ནས་མེད་ན་ཧི་མ་ལ་ཡའི་རི་དེ་རི་མཐོ་བོ་ཡང་བཤད་ཆོག་གི་མ་རེད། འོ་དེ་ལྟོས་ས་ཡོད་པའི་རྒྱུ་མཚན་གྱིས་ཧི་མ་ལ་ཡའི་རི་དེ་མཐོ་བོ་ཡོད་ཆགས་ཀྱི་ཡོད་ན་ཨ་ནི་ཕྲ་བ་མིན་ཞེས་པའི་ཕྲ་བ་དེ་ཡང་རང་རྒྱུད་པ་ལ་ལྟོས་ན་ཕྲ་བ་ཡིན་དུས་ཕྲ་བ་བཤད་ཆོག་གི་ཡོད་རེད། ད་དེ་དོན་དག་མེད་པའི་སྐད་ཆ་འདྲ་པོ་རེད། དོན་དག་ངོ་མ་ལ་ང་ཚོས་ད་ལྟ་འདི་ག་རེ་ཟེར་ན་ཕྲ་བ་ནི་བཏགས་དོན་བཙལ་བའི་ཚེ་ཟེར་བཤད་རྒྱུ་ངོ་མ་འདྲ་པོ་དེ་འདི་ཟེར། ཐལ་འགྱུར་ལུགས་ལ་རྟོག་པའི་མིང་དང་རྟོག་པའི་ཕར་བཏགས་ཙམ་གྱིས་མ་ཚིམ་པར་ཡུལ་རང་གི་ངོས་ནས་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གདགས་གཞིའི་སྟེང་དུ་གྲུབ་ཅིང་རྙེད་པ་ཡོད་ན་འོ་ད་འདི་ཐལ་འགྱུར་ལུགས་ཀྱི་བདེན་ཚད་ཡིན་དུས་འདི་དོན་དམ་དཔྱོད་བྱེད་དབུ་མའི་རིགས་པའི་དགག་བྱ་ཕྲ་མོ་ཡིན་ཞེས་པའི་དོན་དག་བཤད་པ་རེད་ཟེར། ད་དེ་འདྲའི་བཤད་པ་ལ་སྐྱོན་ཡོང་གི་ཡོད་པས་ན་དེ་ཁོ་རང་གིས་ཁོ་རང་ལ་སྐྱོན་ཡོང་ནང་འགལ་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་ཟེར་རྒྱུ་རེད། བྱས་ཙང་འདི་ལ་འདི་བར་དུ་ལན་སྤྲད་མ་ཐུབ་པ་དང་ག་གེ་མི་འདུག་བྱས་ཙང་འདི་ཞིབ་ཆ་བྱས་ནས་ཀློག་ན་རེ་བ་དེ་ནས་གོ་ལན་དེ་ཚང་མ་ལ་ཡོད་པ་ཡིན་དུས་ཨ་ནི་ཞིབ་ཆ་བྱས་ནས་སྡེ་ཚན་སྡེ་ཚན་བཀོད་ནས་རྟགས་བརྒྱབ་བཞག་པ་ཡིན་ན་ཨེ་ཏག་ཏག་འགྲོ་གི་རེད་དེ་རེད། དེ་ལྟ་བུའི་བདེན་པ་དེ་དབུ་མའི་གཞུང་ལས་བཤད་པའི་རིགས་པ་རྣམས་ཀྱིས་བཙལ་བའི་ཚེ། དེ་ལྟ་བུའི་བདེན་པ་གོང་དུ་བཤད་ཟིན་པའི་བདེན་པའི་བདེན་ཚད་ཚང་བའི་བདེན་གྲུབ་དེ་ཟེར་བ་རེད། དེ་ལྟ་བུའི་ཟེར་ན་གོང་དུ་བཤད་ཟིན་པའི་དེ་ལྟ་བུའི་བདེན་ཚད་ཚང་བའི་བདེན་གྲུབ་དེ། དབུ་མའི་གཞུང་ལས་བཤད་པའི་དོན་དམ་དཔྱོད་བྱེད་རིགས་པ་རྣམས་ཀྱིས་བཙལ་བའི་སྐབས་སུ། དེ་ནི་རྙེད་ཀྱི་མ་རེད། མ་རྙེད་པའི་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ་ཉིད། ཨ་ནི་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་ཡིན་ཟེར་ན་རྗེ་རིན་པོ་ཆེས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདིའི་བར་ལ་ཡང་ཁོ་གིས་འཕག་འཚག་མང་པོ་བརྒྱབ་པ་རེད། འོ་ད་ཁྱོད་བེད་ཁོ་རང་དེ་ནི་སྟོང་ཉིད་མེད་དགག་དེ་ཡུལ་ཅན་བློ་ལ་ཁྱོད་རང་འཁྱེར་འདུག་ག་རེ་ཟེར་དབུ་མའི་ལྟ་བ་ལབ་ཀྱི་འདུག་ཨ་ཟེར་བ་རེད། དེ་ཡང་གོང་འོག་སྡེབ་ནས་བཤད་མ་ཐུབ་པར་གོང་འོག་སྡེབ་ན་ལམ་སང་ཧ་གོ་རེད། འདི་ཡུལ་གྱི་དབུ་མའི་ལྟ་བ་ལ་བཤད་ཀྱི་ཡོད་པ། སྟོང་ཉིད་མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་པ་ཡིན་ཞིང་། དོན་དམ་པ་མཚན་ཉིད་པ་ཡང་ཡིན་ལ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ་ཡིན་ནོ་ཟེར། གོང་འོག་བསྒྲིགས་ན་འདི་དབུ་མའི་ལྟ་བ་ཟེར་ན་ཡུལ་གྱི་དབུ་མའི་ལྟ་བ་ལ་སྦྱར་བ་ཅིག་ལམ་སང་ཧ་གོ་རེད་དེ། ཁོས་ཀྱི་དེ་མ་ཕྱིན་པ་ཅིག་དཀྲུག་དཀྲུག་བཏང་བཞག་རེད། མདོར་ན་དེ་རེད་བ། དེ་ལྟ་བུའི་བདེན་པ་དེ་ཟེར་ན་གོང་དུ་བཤད་ཟིན་མ་ཐག་པའི་ཨ་ནི་ད་བདེན་ཚད་ཚང་བའི་བདེན་གྲུབ་དེ། རྩ་བ་ཤེས་རབ་དང་དེ་ནས་དབུ་མ་འཇུག་པ་ལ་སོགས་པའི་དབུ་མའི་གཞུང་ལས་བཤད་པའི་རིགས་པ་རྣམས་ཀྱིས་ཨ་ནི་བདེན་པར་གྲུབ་ཡོད་ན། ཡོད་ས་གང་དུ་ཡོད། གདགས་གཞིའི་སྟེང་དུ་ཡོད་དམ། དེ་ལས་གཞན་གྱིས་བཙལ་བའི་སྐབས་སུ་ཨ་ནི་གདགས་གཞིའི་སྟེང་དུ་ཡང་མ་རྙེད། དེ་ལས་གཞན་དུ་ཡང་མ་རྙེད་པའི་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ་ཉིད་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་ཡིན་པ་རྗེ་རིན་པོ་ཆེས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ལྟ་བུའི་བདེན་སྟོང་མེད་དགག་དེ་ཉིད་དོན་དམ་བདེན་པ་མཚན་ཉིད་པ་ཡིན་པ་ཡང་རྗེ་རིན་པོ་ཆེས་བཞེད་ཀྱི་ཡོད་རེད། དེ་ལྟ་བུའི་བདེན་སྟོང་མེད་དགག་དེ་ཉིད་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ཡིན་པ་ཡང་རྗེ་རིན་པོ་ཆེས་བཞེད་པ་ཡིན་ནོ་ཟེར་བ་རེད། ད་འདིའི་སྐབས་སུ་དེར་བ་ག་སོ་རེད། གོ་ལན་ཤོག་ལྡེབ་528ཕྲེང་བརྒྱད་པ་ནས་བཟུང་ནས་529འི་ཕྲེང་བཞི་པ་བར་དུ་ཨ་ནི་དཔེ་མི་སྲིད་མང་པོ་བཤད་པ་རེད། ད་ནི་ཧ་ལས་ལས་བྱས་པ་རེད། ཧ་ལས་ལས་བྱས་ནས་དེ་མང་པོ་ཞིག་བཤད་སོང་བ་རེད། ག་རེ་བཤད་པ་རེད་ཟེར་ན། ཁྱོད་རང་གིས་དེ་ནས་མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་པ་ཡིན་ཞིང་ཟེར་ནས་ལབ་འདུག་ཟེར་བ་རེད། བྱས་རེད་ད། སྟོང་ཉིད་མེད་དགག་དེ་གཞིའི་གནས་ལུགས་ཕྲ་མོ་རྟོགས་པའི་བློ་ལ་ལབ་བཤད་འདུག་ཟེར་བ་རེད། ད་འདི་བཤད་རྒྱུ་ངོ་མ་འདི་རེད། འདི་ཁོ་གི་འདི་མ་རེད། འདི་སྐབས་སུ་མེད་དགག་དེ་ཉིད་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་པ་ཞེས་པའི་གོ་ཡ་ཡིན་པ་ལ། གོང་འོག་སྡེབ་མ་ཤེས་ནས་ཡུལ་ཅན་བློ་ལ་ངོས་བཟུང་བ་རེད། བྱས་ཙང་འདི་གོ་ལན་གྱི་འདིར་བ། ཤོག་ལྡེབ་528ཕྲེང་བརྒྱད་པ་ནས་529འི་ཕྲེང་བཞི་པའི་བར་དུ་ཨ་ནི་ ཡིག་ཚོགས་མང་པོ་ཞེ་པོ་བྱུང་བ་རེད། སྙིང་དོན་འདྲ་པོ་དེ་འདི་གཟིགས་དགོས་རེད། སྙིང་དོན་འདྲ་པོ་དེ་དེ་ནས་ཁྱོད་རང་གིས་མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་པ་ཡིན་ཞིང་ལབ་པ་ཡིན་དུས། ཨ་ནི་མེད་དགག་དེ་ཉིད་གཞིའི་གནས་ལུགས་ཕྲ་མོ་རེད་དེ་བ་རེད། མེད་དགག་དེ་ཉིད་གཞིའི་གནས་ལུགས་ཕྲ་མོ་རེད། དེ་ལྟ་བུའི་གཞིའི་གནས་ལུགས་ཕྲ་མོ་རྟོགས་པའི་བློ་དེ་སྟོང་ཉིད་ལ་སྦྱར་འདུག་ཟེར་བ་རེད། ད་དེ་མ་འགྲིག་པ་ཆེན་པོ་ཆགས་སོང་བ་རེད་ཟེར་བ་རེད། དེ་རེད། དེ་ང་ཚོས་རྩིས་ས་ནས་ཟེར་གི་ཡོད་མ་རེད། གོང་འོག་བསྡེབས་ན་འདི་ཡུལ་ཅན་བློ་ལ་སྦྱར་གི་ཡོད་མ་རེད། གོང་འོག་བསྡེབས་ན་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་ལ་སྦྱར་གི་ཡོད་རེད། དེ་མ་གོ་བ་རྩ་ནས་ཡོད་མ་རེད། དོན་དམ་པར་མཚན་ཉིད་པ་ཡིན་ལ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ་ཡིན་ནོ་ཞེས་པའི་ཚིག་འདི་དང་། མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་པ་ཕར་གོང་འོག་བསྡེབས་སོང་ན་འདི་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་པ་ལ་ཟེར་གི་ཡོད་རེད། ལྟ་བ་མིང་འཇུག་ཚད་ཐམས་ཅད་དེ་ནས་ཡུལ་ཅན་བློ་ལ་སྦྱར་དགོས་བྱུང་ན་ཧ་ཅང་ཐལ་འགྲོ་གི་རེད། བྱས་ཙང་འདི་ཀུན་མཁྱེན་གྱིས་སྟོང་ཉིད་མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་པ་ཡིན་ཞིང་ཟེར་འདི། དེ་ནས་གོང་འོག་བསྡེབས་མ་ཤེས། སྔ་རྒོལ་གྱི་ཕྱོགས་སྔ་མ་ལངས། མ་ལངས་ནས་དབུ་མའི་ལྟ་བ་ལབ་དུས་སྟོང་ཉིད་དེ། སྟོང་ཉིད་རྟོགས་པའི་བློ་ལ་ངོས་བཟུང་འདུག་ཟེར་བ་དེ། དེ་ནས་སྔ་རྒོལ་གྱི་ནམ་མ་ལ་འགག་པའི་ཉི་མ་ཤར་སོང་བ་རེད། ད་འདི་ངོ་མ་ཤར་སོང་བ་རེད། ག་རེ་ཟེར་ན། ལྟ་བ་ཟེར་མཁན་དེ་ཡུལ་དང་ཡུལ་ཅན་གཉིས་ཀ་ལ་འཇུག་ཆོག་གི་ཡོད་རེད། བྱས་ཙང་འདིའི་སྐབས་སུ་ཡུལ་ལ་སྦྱར་བ་རེད་དེ་རེད། དེ་རེད་བ། ག་དེ་ནི། དེ་ནི་འདི་རེད། གཅིག་བྱས། གཉིས་པ་ལ་ཁོ་གིས་འདི་གསུངས་འདུག་གཉིས་པ་འདི་སྐབས་སུ། ཡུལ་སྟོང་ཉིད་ལ་དབུ་མའི་ལྟ་བར་ཤེས་ལྡན་དག་གིས་མི་བརྗོད་ཟེར། ད་ཡུལ་སྟོང་ཉིད་ལ་དབུ་མའི་ལྟ་བ་ཟེར་ན་སུ་གང་གིས་ལབ་ཀྱི་མ་རེད་ཟེར་བ་དེ། ཡུལ་ཅན་གྱི་མིང་ཡུལ་ལ་འཇུག་པ། ཡུལ་གྱི་མིང་ཡུལ་ཅན་ལ་འཇུག་པ། དེ་ཚོའི་རྣམ་གཞག་ཙམ་མ་ཤེས་པའི་རྟགས་གསལ་པོ་ཐོན་པ་རེད། ལྷག་པར་དུ་སྟོང་ཉིད་ལྟ་དང་དེ་འགལ་ཕྱིར་ཟེར་བ་དང་རྣམ་འགྲེལ་ལས། ལེགས་གོམས་ཡང་དག་ལྟ་བ་ཡིས། དེ་ཚོ་ཡུལ་ཡུལ་ཅན་གཉིས་ཀ་ལ་ལྟ་བ་འཇུག་པའི་གསུང་རེད། དེ་ཚོ་ཡང་མ་མཐོང་པའི་སྐད་ཆ་རེད། ད་ཡུལ་དང་ཡུལ་ཅན་ལ་ལྟ་བ་འཇུག་པའི་སྐབས་སུ་དངོས་བཏགས་མ་ཕྱེད་པར་ལྟ་བ་ཡིན་ན་ཡུལ་ཅན་བློ་ཡིན་པས་ཁྱབ་ན་ཟེར་བ་རེད། ལྟ་བ་ཞེས་པའི་མིང་འཇུག་པའི་ལྟ་བ་ཞེས་པའི་མིང་འཇུག་ན་ཡུལ་ཅན་བློ་ལ་འཇུག་པས་ཁྱབ་ན། ཨ་ནི་གྲུབ་མཐའ་ཡང་ཆོས་ཅན། ལྟ་བ་ཡིན་པར་ཐལ། དེ་ནི་གྲུབ་མཐའ་ཡང་ཆོས་ཅན། དེ་ནི་བློ་ཡིན་པར་ཐལ། ལྟ་བ་ཞེས་པའི་མིང་འཇུག་པའི་ཕྱིར་ཟེར། ཁྱབ་སྟེ། དུས་འཁོར་འགྲེལ་ཆེན་ནང་ལ། རང་བཞིན་ལྟ་བ་དག་ལ་གཞུང་། ཅུང་ཟད་གསུངས་པ་རྣམ་དཔྱད་བྱ། ཞེས་པའི་སྐབས་སུ་ལྟ་བ་བཤད་ཀྱི་ཡིན་ལབ་ནས་གྲུབ་མཐའ་བཤད་བཞིན་ཡོད་རེད། བྱས་ཙང་གྲུབ་མཐའ་ལ་ལྟ་བའི་མིང་འཇུག་སོང་རེད། ཁོང་གིས་ལྟ་བ་ཡོད་ན་ཡུལ་ཅན་གྱི་བློ་ཡིན་པས་ཁྱབ་པ་ཁས་བླངས་པ་རེད་བ། འོ་ན་གྲུབ་མཐའ་ཆོས་ཅན། ཡུལ་ཅན་གྱི་བློ་ཡིན་པར་ཐལ། ཁོ་ལྟ་བ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་ཡིན་ཏེ། དུས་འཁོར་འགྲེལ་ཆེན་ནང་དུ། རང་བཞིན་ལྟ་བ་དག་ལ་གཞུང་། ཅུང་ཟད་གསུངས་པ་རྣམ་དཔྱད་བྱ། ཞེས་པའི་སྐབས་སུ། ལྟ་བ་བཤད་ཀྱི་ཡིན་ལབ་ནས་གྲུབ་མཐའ་བཤད་སོང་བ་རེད། དེ་གྲུབ་མཐའ་ལ་ལྟ་བའི་མིང་འཇུག་སོང་བ་རེད། དེ་ནི་གྲུབ་མཐའ་ལྟ་བ་ཡིན་པར་ཁས་ལེན་ཐུབ་ཀྱི་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནི། ད་ག་ནང་བཞིན་དེ་ནི། དེ་རུ། གྲུབ་མཐའ་དང་དམ་བཅའ་ཆོས་ཅན། ཁྱོད་ལྟ་བ་ཡིན། ཁྱོད་ཡུལ་ཅན་གྱི་བློ་ཡིན་པར་ཐལ། ཁྱོད་ལྟ་བ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་ཡིན་ཏེ། ཚད་མ་རྒྱན་དུ་ལྟ་བ་དང་གྲུབ་མཐའ་དང་དམ་བཅའ་དེ་ཚོ་མིང་གི་རྣམ་གྲངས་སུ་གསུངས་པའི་ཕྱིར་ཟེར་རྒྱུ་རེད། ཨོ་བྱས་ཙང་དེ་ཡིན་དུས་ག་ལ། ལྟ་བ་ཡོད་ཚད་ཐམས་ཅད་ཡུལ་ཅན་བློ་ལ་སྦྱར་ཡས་ཡོད་མ་རེད། གཅིག་རེད་བ། ད་ག་ནང་བཞིན་རྩོད་ཟློག་ལས། གང་ཞིག་སྟོང་དང་རྟེན་འབྱུང་དང་། དབུ་མའི་ལམ་དང་དོན་གཅིག་པར། གསུང་ཆོས་མཚུངས་པ་མེད་པར་བཤད། ཅེས་པའི་སྐབས་སུ་ཡང་ཡུལ་སྟོང་ཉིད་ལ་དབུ་མའི་ལམ་ཟེར་སྦྱར་འདུག་འོ་ན་སྟོང་ཉིད་ཆོས་ཅན། དེ་ནི་ཡུལ་ཅན་བློ་ཡིན་པར་ཐལ། དབུ་མའི་ལམ་ཡིན་པའི་ཕྱིར། རྟགས་ཁྱབ་ཁས་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་ཁོང་གིས་འདི་དོན་དག་ཧ་མ་གོ་ནས། མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་པ་ཡིན་ལ་ཟེར་ན་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་པ་རེད་ལབ་པ་རེད། བྱས་ཙང་དེ་ནས་ག་སོ་ར་ཡུལ་སྟོང་ཉིད་ལ་དབུ་མའི་ལྟ་བ་བཤད་པ་རྩ་ནས་མི་འདུག་ཟེར་ཏེ། དེ་ནས་ཡུལ་ཅན་མིང་ཡུལ་ལ་འཇུག་སོང་དང་། དེ་ནས་ལྟ་བ་ཡིན་ན་ཡུལ་ཅན་བློ་ལ་འཇུག་པའི་ཁྱབ་པ་ཁས་བླངས་སོང་རེད། ད་ནང་བཞིན་ཛེ་ཏཱ་ར་གིས་དེ་ནས་གཞུང་ལུགས་ལ་ལྟ་བ་ཞེས་པའི་མིང་སྦྱར་བ་རེད། ག་རེ་ཟེར་ན་ཛེ་ཏཱ་ར་གིས་བདེ་གཤེགས་གསུང་གི་རབ་དབྱེ་ཞེས་བསྟན་བཅོས་ཀྱི་མིང་བཏགས་ནས་ནང་ལོགས་ལ་ལྟ་བ་དང་གྲུབ་མཐའ་བཤད་སོང་བ་རེད། འོ་ན་དེ་ནི་གཞུང་ལུགས་ཆོས་ཅན། ཡུལ་ཅན་གྱི་བློ་ཡིན་པ་དང་ལྟ་བ་ཡིན་པའི་ཕྱིར་ཏེ། ཨ་ནི་ཛེ་ཏཱ་ར་གིས་བདེ་གཤེགས་གཞུང་ལུགས། བདེ་གཤེགས་གསུང་གི་རབ་དབྱེ་ཞེས་པའི་སྐབས་སུ་དེ་ནི་ལྟ་བ་དེ་གཞུང་ལུགས་ལ་སྦྱར་བ་ཡིན་པའི་ཕྱིར་ཟེར་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་ལྟ་ ལྟ་བ་ཞིག་འཇུག་ན་ཡུལ་ཅན་གྱི་བློ་ཁོ་ན་ལ་འཇུག་པའི་ཁྱབ་པ་ཡོད་མ་རེད་ཅེས་འདིར་མདོར་ན་དེ་རེད་བ། འོ་འདིའི་སྐབས་སུ་ཁོང་གིས་དེ་ནས་ད་ལྟ་དེ་ཤོག་དེབ་528ཕྲེང་བརྒྱད་པ་ནས་བཟུང་ནས་529འི་ཕྲེང་བཞི་པ་བར་དུ་ཡིག་ཚོགས་མང་པོ་ཞེ་པོ་ཅིག་བྲིས། སྙིང་དོན་འདྲ་བོ་བྱས་ཡོང་འདུག་པ་ན་དབུ་མའི་གི་སྟོང་ཉིད་རྟོགས་པའི་སྟོང་ཉིད་མེད་དགག་དེ་ཡུལ་གྱི་གནས་ལུགས་རྟོགས་པའི་བློ་གཅིག་ལ་ངོས་བཟུང་འདུག་ཟེར་ལབ་རེད། འདི་སྔ་རྒོལ་གྱིས་ནམ་མ་ལངས་པ་རེད། ཀུན་མཁྱེན་གྱིས་མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་པ་ཟེར་ཏེ་མེད་དགག་དེ་ཉིད་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་པ་རེད། དོན་དམ་བདེན་པ་མཚན་ཉིད་པར་བཤད་པར་མ་གཏོགས་ཡུལ་ཅན་གྱི་བློ་ལ་བཤད་ཡོད་ཡོད་མ་རེད། ཨ་ནི་ཁོ་རང་གིས་སྟོང་ཉིད་ལ་དབུ་མའི་ལྟ་བར་ཤེས་ལྡན་དག་གིས་མི་བྱེད་དོ་ཟེར་དུས་གང་ལ་དེ་ནི་དབུ་མའི་ལྟ་བ་ཡིན་ན་ཡུལ་ཅན་གྱི་བློ་ཡིན་པས་ཁྱབ་པ་ཁས་བླངས་སོང་། ཁྱབ་པ་ཁས་བླངས་ན་ད་ལྟའི་ཞུས་པ་ནང་བཞིན་རེད། དེ་ནི་ག་སོ་རེད། གྲུབ་མཐའ་ཆོས་ཅན་ནི་ཡུལ་ཅན་གྱི་བློ་ཡིན་པར་ཐལ། ལྟ་བ་ཡིན་པའི་ཕྱིར། ཁྱབ་སྟེ་དུས་འཁོར་འགྲེལ་ཆེན་ལ་གསུངས་པའི་ཕྱིར་ཟེར་ཏེ། ཨ་ནི་གྲུབ་མཐའ་དམ་བཅའ་ཆོས་ཅན་ལྟ་བ་བློ་ཡིན་པར་ཐལ། ལྟ་བ་ཡིན་པའི་ཕྱིར་ཏེ་ཚད་མ་རྒྱན་ལས་གསུངས་པའི་ཕྱིར་ཟེར་རེད། ཨ་ནི་སྟོང་ཉིད་ཆོས་ཅན་དབུ་མའི་ལམ་ཡིན་པར་ཐལ། ལྟ་བ་ཡིན་པའི་ཕྱིར་ཏེ། དེ་ནི་ག་སོ་རེད། དེ་རེད་བ་ག་སོ་རེད། སྟོང་ཉིད་ཆོས་ཅན་ཡུལ་ཅན་གྱི་བློ་ཡིན་པར་ཐལ། དབུ་མའི་ལམ་ཡིན་པའི་ཕྱིར། ཁྱབ་སྟེ་རྩོད་ཟློག་ལ་གསུངས་པའི་ཕྱིར་ཟེར། བྱས་ཙང་འདི་ཡིན་དུས་ག་ན་སྔ་རྒོལ་གྱིས་ནམ་མ་ལངས། དེ་ནས་གཞུང་གི་གོང་འོག་མ་འགྲིག་ད་ག་སེ་གསུངས་བཞག་པ་རེད་འདུག་བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་དེ་ང་རང་ཚོ་འགྲེལ་པ་བརྒྱབ་དུས་སྟོང་ཉིད་མེད་དགག་དེ་ཉིད་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་པ་ཡིན་ཞིང་། ད་ག་རང་དོན་དམ་བདེན་པ་མཚན་ཉིད་པ་ཡང་ཡིན་ལ། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ་ཡང་ད་ག་རང་ཡིན་ཟེར་བ་རེད། དེ་རེད། དེ་ལྟར་བདེན་པ་བཀག་ཟིན་ནས་བདེན་པ་བཀག་པའི་སྟོང་ཉིད་དེར་མངོན་པར་ཞེན་པ་ནི་དགག་མི་རུང་སྟེ། དེ་ཡུལ་གྱི་གནས་ལུགས་རྟོགས་པའི་བློ་ཡིན་པའི་ཕྱིར་དང་། དབུ་མའི་དགག་བྱ་ནི་བདེན་པ་ཁོ་ན་ཡིན་ལ་དེ་བདེན་པར་མ་གསུངས་པའི་ཕྱིར་ཟེར་བ་རེད། ཟེར་དུས། གོང་དུ་བཤད་པ་དེ་ལྟར་བདེན་ཚད་ཚང་བའི་བདེན་གྲུབ་དེ་ལེགས་པར་བཀག་ཟིན་ནས་བདེན་པ་བཀག་པའི་སྟོང་ཉིད་དེར་སྟོང་པ་ཉིད་དུ་སེམས་པ་ལྟ་བུའི་མངོན་པར་ཞེན་པའམ་ངེས་ཤེས་ཡོད་པའི་སྟོང་ཉིད་རྟོགས་པའི་བློ་ཅིག་བྱུང་སོང་ན་ད་དེ་དགག་རུང་གི་མ་རེད་ཟེར་བ་རེད། དེ་མངོན་པར་ཞེན་པ་ཟེར་ན་ངེས་ཤེས་ལ་ཟེར་བ་རེད། མདོར་ན་གོང་དུ་བཤད་པ་དེ་ལྟར་ཨ་ནི་བདེན་ཚད་ཚང་བའི་བདེན་པར་གྲུབ་པ་དེ་བཀག་ཟིན་ནས། ཡུལ་བདེན་པ་བཀག་པའི་སྟོང་ཉིད་དེར། དེ་ནས་མངོན་པར་ཞེན་པ་སྟེ། སྟོང་ཉིད་རྟོགས་པའི་ངེས་ཤེས་ཀྱི་བློ་སྐྱེས་པའི་སྐབས་སུ། དེ་འདྲའི་ངེས་ཤེས་འདི་དགག་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་འདྲའི་སྟོང་ཉིད་རྟོགས་པའི་ངེས་ཤེས་དེ་ཡུལ་གྱི་གནས་ལུགས། ཡུལ་གནས་ལུགས་དོན་དམ་མེད་དགག་བདེན་སྟོང་རྟོགས་པའི་བློ་ཡིན་པའི་ཕྱིར་དང་། ཨ་ནི་དབུ་མའི་རིགས་པའི་དགག་བྱ་ནི་བདེན་འཛིན་དང་བདེན་པ་ཁོ་ན་ཡིན་ལ། ཡུལ་གྱི་གནས་ལུགས་རྟོགས་པའི་ངེས་ཤེས་དེ། དེ་ནི་བདེན་པར་མ་གསུངས་པར་བདེན་གྲུབ་ཡུལ་དུ་མ་བྱས་པ་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་ཡང་ཁོང་གསུངས་འདུག་ད་ལྟ་མངོན་པར་ཞེན་པ་ནི་དགག་མི་རུང་སྟེ་ཟེར་དུས་ཡང་ཁོང་གིས་འདི་གསུངས་འདུག་གོ་ལན་529འི་ཕྲེང་བཞི་པ་ནས་529འི་ཕྲེང་21བར་དུ་ཡང་ཀུན་མཁྱེན་གྱིས་དེ་ནས་སྟོང་ཉིད་ལ་མངོན་པར་ཞེན་པ་དེ། དེ་ནས་སྟོང་ཉིད་ལ་མངོན་པར་ཞེན་པ་ཞེས་པའི་དོན་དག་དེ་མ་གོ་ནས་ཡང་ལབ་ལབ་མང་པོ་བྱུང་བ་རེད། དེ་ད་ཁྱོད་རྩ་ནས་འགྲིག་མི་འདུག་ཟེར་བ་རེད། ད་མངོན་ཞེན་དེ་མངོན་ཞེན་བཀག་དགོས་རེད་ཟེར་རྗེས་གསུངས་ཡོད་མ་རེད་ཟེར་བ་ཁོ་གིས། དེ་འདི་རེད་བ་ག་སུ་རེད། གོ་ལན། ཤོག་དེབ་529འི་ཕྲེང་བཞི་པ་ནས་བཟུང་ནས་529འི་ཕྲེང་21བར་དུ་ད་ཡི་གེ་ཚོགས་མང་པོ་བྱུང་བ་རེད། ག་རེ་བྱུང་བ་རེད་ཟེར་ན། དེ་ནས་སྟོང་ཉིད་ལ། སྟོང་པ་ཉིད་ལ་མངོན་ཞེན་གྱི་བློ་དེ། ཀུན་མཁྱེན་གྱིས་གསུངས་ན་རྗེ་རིན་པོ་ཆེ་གིས་དགག་རུང་གི་མ་རེད་ཅེས་གསུངས་པ་རེད་ཟེར་བ་རེད། ད་འདི་ཁོང་གིས་འགྲིག་མི་འདུག་ཟེར་བ། འདི་འགྲིག་མི་འདུག་ཟེར་བ་རེད། འདི་འགྲིག་མི་འདུག་འདི་ག་བ་ལ་གསུངས། དེ་ནས་སྟོང་ཉིད་ལ་མངོན་པར་ཞེན་པའི་བློ་དེ་དགག་མི་རུང་ཟེར་ན་རྩ་ནས་ལབ་གི་མ་རེད་ཟེར་བའི་བློ་དེ་བཤད་པ་རེད། དེ་ཁྱོད་རང་གིས་སྔ་རྒོལ་གྱིས་ནམ་མ་ལངས་པ་རེད་ཟེར་བཤད་པ་གོ་ལན་ནང་ལ། འདི་མ་རེད། འདི་མངོན་པར་ཞེན་པ་ཟེར་ན་ངེས་ཤེས་ལ་ཟེར་དགོས་རེད། ངེས་ཤེས་ལ་ཟེར་དགོས་རེད། དེ་ནི་དུ་བ་སྟོང་ཉིད་རྟོགས་པའི་ངེས་ཤེས་ལ་ཟེར་དགོས་རེད། སྟོང་ཉིད་རྟོགས་པའི་ངེས་ཤེས་དེ་དགག་མི་རུང་ཟེར་ནས་ལབ་ལབ་རེད་དེ། ག་རེ་ཟེར་ན། མཁས་གྲུབ་རྗེ་གི་ལྟ་བའི་དོགས་གཅོད་ནང་ན། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡང་དག་གིས་བཙལ་བ་ན། མཐར་གང་དུ་ཡང་མ་གྲུབ་པའམ་ཡུལ་སྟེང་ནས་ཅུང་ཟད་ཀྱང་མེད་པའི་ངེས་པ་ལྷང་ལྷང་སྐྱེས་པ་ན་ལྟ་བའི་རྒྱུན་སྐྱོང་བ་ཡིན་གྱི་ཟེར། དེའི་སྐབས་ཀྱི་ དེ་ནས་ངེས་ཤེས་ངེས་པ་ལྷང་ལྷང་གིས་སྐྱེས་པ་ན། དེ་ནས་ལྟ་བའི་རྒྱུན་སྐྱོང་ཞེས་པའི་ངེས་ཤེས་འདིས། དེ་ནས་སྟོང་ཉིད་དེར་མངོན་པར་ཞེན་པ་དེ་དགག་ཏུ་མི་རུང་ཟེར་བའི་སྐབས་ཀྱི་དེ་ནས་མངོན་པར་ཞེན་པ་དང་ངེས་ཤེས་དོན་དག་གཅིག་པ་ཤེས་པ་རེད། འདི་དགག་མི་རུང་བ་དེ་མཁས་གྲུབ་གཅིག་གིས་གསུངས་པ་རེད། ག་རེ་ཟེར་ན། ངེས་པ་ལྷང་ལྷང་གིས་སྐྱེས་པ་ན་ལྟ་བའི་རྒྱུན་སྐྱོང་ཟེར་མ་གཏོགས་རྒྱུན་སྐྱོང་བར་གསུངས་མ་གཏོགས་བཀག་འདུག་གསུངས་ཡོད་མ་རེད། མཁས་གྲུབ་གཅིག་གིས། དེ་ནས་དོན་དག་ཡང་ཧ་མ་གོ་རེད། ལྷག་པར་དུ་རྗེ་རིན་པོ་ཆེ་གིས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཞེས་པའི་ངེས་ཤེས་དེའང་ད་ག་རང་རེད་འདུག་རེད། ད་ག་ཡུལ་གྱི་གནས་ལུགས་ཕྲ་མོ་རྟོགས་པའི་ངེས་ཤེས་དེ་རེད། འདི་བཀག་རུང་གི་མ་རེད་གསུངས་པ་རེད། ཁོ་ཚོ་གིས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཟེར་ན་ངེས་ཤེས་དང་ཡུལ་གྱི་འཛིན་སྟངས་གཉིས་པོ་དེ་ཁ་ཁ་ཕྱེ་འགྲོ་གི་འདུག་ཡུལ་གྱི་འཛིན་སྟངས་དེ་བསྡུ་བ་བྱས་ངེས་ཤེས་དེ་ཡག་ག་ཅིག་ཁྱེར་འགྲོ་གི་འདུག་བ། འདི་ངེས་ཤེས་དེ་རེད། འདི་ངེས་ཤེས་དེ་བཀག་རུང་གི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ང་རང་ཚོ་གིས་འདི་ཤེས་དགོས་རེད་བ། སྟོང་ཉིད་དེར་མངོན་པར་ཞེན་པ་དེ་དགག་མི་རུང་ཟེར་ན། རྗེ་རིན་པོ་ཆེས་གསུངས་མེད་ཟེར་ན་རྗེ་རིན་པོ་ཆེས་གསུངས་ཡོད་རེད། ག་རེ་ཟེར་ན། དེ་ནས་ག་ས་མཁས་གྲུབ་ཅིག་གིས་ལྟ་བའི་དོགས་གཅོད་ནང་ལ་གསུངས་བཞག་འདུག་ཟེར། ག་འདྲ་ཅིག་གསུངས་འདུག་ཟེར་ན། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡང་དག་གིས་བཙལ་བ་ན་མཐར་མཐའ་གང་དུ་ཡང་མ་གྲུབ་པའམ་ཡུལ་སྟེང་ནས་ཅུང་ཟད་ཀྱང་མེད་པའི་ངེས་པ་ལྷང་ལྷང་གིས་སྐྱེས་པ་ན་ལྟ་བའི་རྒྱུན་སྐྱོང་ཟེར་བའི་སྐབས་ཀྱི་ངེས་པ་དེ་འདིའི་ཁུལ་གྱི་མངོན་པར་ཞེན་པ་དེ་རེད། འདི་མངོན་པར་ཞེན་པ་དེ་ལམ་ནས་འདྲེས་ངེས་ཤེས་དེ་བཀག་མི་རུང་བ། ལྟ་བའི་རྒྱུན་སྐྱོང་ཟེར་འདི་བཤད་འདུག་ཟེར་བ། ད་ནང་བཞིན་ངེས་ཤེས་ཡུལ་གྱི་འཛིན་སྟངས་ལམ་གཙོ་གསུམ་གྱི་ནང་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཟེར་ངེས་ཤེས་དེའང་འདིའི་མངོན་པར་ཞེན་པ་དེ་རེད། བྱས་ཙང་དེ་ཡིན་དུས་ག་ན་ད་དེ་ལ་དེ་ངེས་ཤེས་དེ་བཀག་རུང་གི་མ་རེད་བཤད་པ་ལ་དགག་པ་རྒྱག་དགོས་ཐུག་ན། ཁྱོད་རང་མཁས་གྲུབ་ཅིག་ལ་ཡང་དགག་པ་རྒྱག་དགོས་ཐུག་རྗེ་རིན་པོ་ཆེ་ལ་དགག་པ་རྒྱག་དགོས་ཐུག་རེད་ཟེར་བ་རེད། ལྷག་པར་དུ་ཁོ་རང་གི་ལྟ་ཁྲིད་ཡོད་རེད། འཇམ་དབྱངས་ཁོ་རང་གི་ལྟ་ཁྲིད་ནང་ལ། རྟེན་འབྲེལ་སྟོབས་ཀྱིས་སྟོང་ཉིད་ངེས་པ་དང་ཞེས་པའི་གི་ངེས་པ་དེ། འདིའི་ལུགས་ཀྱི་མངོན་པར་ཞེན་པ་དེ་རེད། གཅིག་པ་རེད། འདི་ལ་དགག་པ་རྒྱག་དགོས་ཐུག་ན་ཁྱོད་རང་གིས་ཁྱོད་རང་ལ་དགག་པ་རྒྱག་དགོས་ཐུག་རེད་ཟེར་བ་རེད། འོ་བྱས་ཙང་འདི་ཡིན་དུས་འདིའི་སྐབས་ལ། ཡིག་ཕྲེང་བཞི་པ་ལ། སྟོང་ཉིད་མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་པ་ཟེར་ཏེ། ཁོ་རང་གི་བསམ་བློ་བཏང་དུས་ཀུན་མཁྱེན་གྱིས་སྟོང་ཉིད་དེ་སྟོང་ཉིད་རྟོགས་པའི་བློ་ལ་སྦྱར་འདུག་བསམ་པ་དེ་སྔ་རྒོལ་གྱི་ནམ་མ་ལངས་པ་རེད། གོང་འོག་སྡེབ་ན་ཡང་གོ་རྒྱུ་རེད་དེ་མ་གོ་བ་རེད། འདི་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་པ་ལ་བཤད་འགྲོ་གི་རེད། མངོན་པར་ཞེན་པ་འགོག་ཏུ་མི་རུང་སྟེ་ཟེར་ཏེ་རྗེ་རིན་པོ་ཆེས་གསུངས་ཡོད་མ་རེད་ཟེར་བ་དེ། དེ་རྗེ་རིན་པོ་ཆེས་གསུངས་པ་རེད། ག་རེ་ཟེར་ན་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཞེས་པའི་སྐབས་སུ་ངེས་ཤེས་འདི་ཡང་འདི་མངོན་པར་ཞེན་པ་དེ་རེད་དེ་ཡོད་རེད། མཁས་གྲུབ་ཅིག་གིས་ད་ལྟ་དེ་ལྟ་བའི་ག་ཟེར་དོགས་གཅོད་ཀྱི་ནང་ལ་དེ་ནས་ག་ཟེར་ངེས་པ་ལྷང་གིས་སྐྱེས་པ་ན་ལྟ་བའི་རྒྱུན་སྐྱོང་ཞེས་པའི་ངེས་པ་དེ་ཡང་འདིའི་མངོན་པར་ཞེན་པ་རེད། རྒ་ལོ་ཁོ་རང་གི་ལྟ་ཁྲིད་ནང་ལ་རྟེན་འབྲེལ་སྟོབས་ཀྱིས་སྟོང་ཉིད་ངེས་པ་ན་ཟེར་བའི་གི་ངེས་པ་དེ་ཡང་འདིའི་དེ་ནི་ག་ཟེར་མངོན་པར་ཞེན་པ་དེ་རེད། འདི་དགག་མི་རུང་བ་ཁོ་རང་གིས་ཁས་ལེན་པ་རེད། རྗེས་ཁས་ལེན་པ་རེད། མཁས་གྲུབ་ཀྱིས་ཁས་ལེན་པ་རེད། འདི་གསུངས་བཞིན་དུ་དགག་པ་རྒྱག་དགོས་ཐུག་ན་ཨ་ནི། རྗེ་ལ་ཡང་དགག་མཁས་གྲུབ་ལ་ཡང་དགག་ཁོ་རང་ལ་ཁོ་རང་དགག་པའི་ཐུག་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་སྐབས་ལ་གནད་འགག་ཆེ་ཤོས་འདི་ཚོ་རེད། མདོར་ན། དེ་ལྟར་བདེན་པ་བཀག་ཟིན་ནས་གོང་དུ་བཤད་པ་དེ་ལྟར་ཨ་ནི་དབུ་མའི་གཞུང་ལས་བཤད་པའི་དོན་དམ་དཔྱོད་བྱེད་ཀྱི་རིགས་པ་རྣམས་ཀྱིས་གོང་དུ་བཤད་པའི་བདེན་ཚིག་ཚང་བའི་བདེན་གྲུབ་དེ་ལེགས་པར་བཀག་ཟིན་ནས་ད་ཡུལ་བདེན་པ་བཀག་པའི་སྟོང་ཉིད་ཡུལ་གྱི་གནས་ལུགས་ཕྲ་མོ་དེར་མངོན་པར་ཞེན་པ་དེ། དེ་རྟོགས་པའི་ངེས་ཤེས་དེ་ནམ་ཡང་འགག་མི་རུང་། རྒྱུན་སྐྱོང་དགོས་རེད། ག་རེ་རེད་ཟེར་ན་དེ་འདྲའི་ངེས་ཤེས་དེ་ཡུལ་གྱི་གནས་ལུགས་ཕྲ་མོ་བདེན་སྟོང་མེད་དགག་རྟོགས་པའི་བློ་ཡང་རེད་ལ། ཨ་ནི། དབུ་མའི་དགག་བྱ་དབུ་མའི་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་ལ། ཡུལ་བདེན་པ་དང་ཡུལ་ཅན་བདེན་འཛིན་གཉིས་པོ་ཁོ་ན་ཡིན་ལ། སྟོང་ཉིད་རྟོགས་པའི་ངེས་ཤེས་དེས་དེ་ལྟ་བུའི་ཡུལ་བདེན་པར་མ་བཟུང་བའི་ཕྱིར་ན། ཨ་ནི་ངེས་ཤེས་དེ་བཀག་དགོས་པར་ཡོད་མ་རེད། བྱས་ཙང་གོང་དུ་ང་ཚོས་འདེབས་དགོས་ཟེར་འདི་རེད། གོང་དུ་རིགས་པའི་དགག་བྱ་ནི་གང་ཟག་དང་ཆོས་ལ་བདེན་པར་འཛིན་པ་ཁོ་ན་ཡིན་ལ་ཟེར་བ་དང་གཅིག་འདིའི་སྐབས་ཀྱི་དབུ་མའི་དགག་བྱ་ནི་བདེན་པ་ཁོ་ན་ཡིན་ལ་འདི་གཉིས་འདེབས་དགོས་ཡོད་རེད། བྱས་ཙང་འདི་འདེབས་འགྲོ་དུས་གང་ལ། བདེན་པ་ཁོ་ན་ཡིན་ལ་ཟེར་ཏེ་ཡུལ་ཅན་ཡང་འདི་ན་བསྡུས་སོང་བ་རེད། གོང་དུ་བདེན་པར་འཛིན་པ་ཁོ་ན་ཡིན་ལ་ཟེར་ན་ཡུལ་ཡང་བསྡུས་སོང་བ་རེད། དེ་ནི་གོང་འོག་སྡེབ་འགྲོ་དུས་གཉིས་ཀ་ཡོད་ཟེར་རྒྱུ་རེད། ལགས་སོ།